ན་མོ། ཕྱོགས་བཅུ་གང་དག་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་སྟོན་པ་ཆོས་ཀྱི་ཆར་འབེབས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ་ཨཱརྱ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་བྱང་ཆུབ་ཀྱི་སེམས་མངོན་དུ་བཏང་ནས་དམ་པའི་ཆོས་ལེགས་པར་གསན་པ་གནང་བར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་དེ་ནི། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཞལ་སྔ་ནས་མཛད་པའི་ཚད་མ་སྡེ་བདུན་མདོ་དང་བཅས་པའི་དགོངས་པ་ཕྱིན་ཅི་མ་ལོག་པར་འགྲེལ་བར་བྱེད་པའི་ཚད་མ་རིགས་པའི་གཏེར་གྱི་དོན་གསལ་བར་བྱེད་པ་དེ་ཉིད་ཡིན་ལ། འདི་བཤད་པར་བྱ་བ་འདི་ལ། རྩ་བའི་ས་བཅད་རྣམ་པ་གཉིས་ཏེ། གཞལ་བྱ་སྤྱི་ལྡོག་ནས་གཏན་ལ་དབབ་པ་དང་གཞལ་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ་གཉིས་ཡོད་པ་ལས། དང་པོ་བཤད་པའི་སྐབས་འདི་ལ་ཡང་བཤད་པར་བྱ་བའི་ཡུལ། ཤེས་བྱེད་ཀྱི་བློ། བློ་དེས་ཡུལ་རྟོགས་པའི་ཚུལ་བཤད་པ་གསུམ་ཡོད་པ་ལས། སྐབས་སུ་བབ་པ་གསུམ་པ་བཤད་པའི་སྐབས་འདི་ལ་ཡང་། སྤྱི་དང་བྱེ་བྲག་གི་རྟོགས་ཚུལ། སྣང་བ་དང་སེལ་བའི་རྟོགས་ཚུལ། བརྗོད་བྱ་དང་རྗོད་བྱེད་ཀྱི་རྟོགས་ཚུལ། འགལ་བ་དང་བྲལ་བའི་རྟོགས་ཚུལ་བཞི་ཡོད་པ་ལས། དང་པོ་བཤད་པའི་སྐབས་འདི་ལ་ཡང་། ཡུལ་དང་ཡུལ་ཅན་གྱི་རྣམ་གཞག་སྤྱིར་བསྟན་པ། སྤྱི་དང་བྱེ་བྲག་གི་རྟོགས་ཚུལ་ཁྱད་པར་དུ་བྱས་པ་གཉིས་ཡོད་པ་ལས། གཉིས་པ་བཤད་པའི་སྐབས་འདི་ལ་ཡང་། མཚན་ཉིད་བཤད་པ། དབྱེ་བ་བཤད་པ། རྣམ་གཞག་བཤད་པ་གསུམ་ཡོད་པ་ལས། སྐབས་སུ་བབ་པ་རྣམ་གཞག་བཤད་པའི་སྐབས་དེ་དག་དེ་ལ་ཡང་། དགག་པ་བཞག་པ་སྤང་བ་གསུམ་ཡོད་པ་ལས། དང་པོ་ལ་ཡང་རིགས་པའི་དགག་པ་དང་ལུང་གི་དགག་པ་གཉིས་ཡོད་པ་ལས། དེ་ནས་དང་པོ་རིགས་པའི་དགག་པ་དེ་ལ་ཡང་། སྤྱི་གསལ་རྫས་གཞན་དུ་འདོད་པ་དགག་པ། སྤྱི་གསལ་རྫས་གཅིག་ཏུ་འདོད་པ་དགག་པ། སྤྱི་དངོས་མེད་དུ་འདོད་པའི་ཕྱོགས་ཞེན་དགག་པ། གསུམ་ཡོད་པ་ལས། ད་སྐབས་སུ་བབ་པ་གཉིས་པ་བཤད་པའི་སྐབས་འདི་ལ་ཡང་། གྲངས་ཅན་པའི་གི་འདོད་པ་བརྗོད་པ་དང་། དེ་དང་རིགས་གཅིག་པའི་གངས་ཅན་པའི་འདོད་པ་བརྗོད་པ། གཉིས་ཀ་ཕྱོགས་གཅིག་ཏུ་དགག་པ་གསུམ་ཡོད་པ་ལས། ད་དང་པོ་གཉིས་པ་གོང་དུ་སོང་ནས་དེ་རིང་གི་སྐབས་སུ་བབ་པ་གཉིས་ཀ་ཕྱོགས་གཅིག་ཏུ་དགག་པ་ཞེས་པའི་སྐབས་དེ་རེད། ད་ཁ་སང་གི་གྲངས་ཅན་པ་དང་གངས་ཅན་པ་བོད་སྔ་རབས་པ་དེ་ཚོ་གིས་སྤྱི་དང་གསལ་བ་དེ་རྫས་གཅིག་རེད་ཟེར་ནས། ད་གཙོ་བོ་ཁོང་ཚོ་གི་འདོད་པ་དེ་འདི་རེད་བ། སྤྱི་དང་གསལ་བ་རྫས་གཅིག་རེད། ད་སྤྱི་དང་གསལ་བ་ལབ་དུས་སྐབས་སུ་སྤྱི་དང་བྱེ་བྲག་གཉིས་པོ་དེ་རྫས་གཅིག་རེད་ཟེར། འོ་འདི་འདོད་ཀྱི་ཡོད་རེད་བ། ད་འདི་འགྲིག་གི་མི་འདུག་ཟེར་ནས་ད་ང་ཚོ་ཕར་དགག་ཡ་རེད། ད་འདི་དགག་པར་བྱེད་པ་དེ་ལ་ཡང་། སྣང་རུང་མ་དམིགས་པའི་རྟགས་ཀྱིས་དགག་པ། རྣམ་པར་བརྟགས་ནས་དགག་པ། ཧ་ཅང་ཐལ་བས་དགག་པ་ཟེར་ནས། དོན་ཚན་རྣམ་པ་གསུམ་འདུག་བ། ད་དང་པོ་སྣང་རུང་མ་དམིགས་པའི་རྟགས་ཀྱིས་དགག་ཟེར་དེ་རེད། ད་སྣང་རུང་མ་དམིགས་པའི་རྟགས་ཀྱིས་དགག་ཟེར་དུས་སྐབས་སུ་ལ། ད་ང་ཚོ་ལ་ཡ་སོ་སོ་སྐྱེ་བོ་ལ་མཐོང་དུ་རུང་བའི་གི་ཆོས་གཅིག་དང་མཐོང་དུ་མི་རུང་བའི་ཆོས་ཟེར། སྣང་རུང་གི་ཆོས་དང་མི་སྣང་བའི་ཆོས་ཟེར་ན་རྣམ་པ་གཉིས་སུ་ཡོད་རེད་བ། ད་ཀ་བ་བུམ་པ་ལ་སོགས་པ་ཅིག་ན་ནི། ཡོད། ག་རེ་ཟ། ཚད་མས་བལྟར་རུང་བ་ཟེར་དེ་རེད་བ། ཡོད་ངེས་ཀྱི་མཚན་ཉིད་ཚད་མས་བལྟར་རུང་བ་ཟེར་གསུངས་པ་ནང་བཞིན་དུ། འདི་ང་རང་ཚོ་གི་ཚད་མས་མཐོང་དུ་རུང་བ། ཚད་མས་དམིགས་པར་བྱ་བའི་གི་ཆོས་དེ་ཆགས་བསྡད་ཡོད་རེད། འོ་འདི་ཆོས་ཡིན་པ་ཡིན་ན་ནི་དེ་ནི་ཚད་མ་གིས་དམིགས་དགོས་ཀྱི་ཡོད་རེད་ད། གལ་སྲིད་མི་སྣང་བ་ལྟ་བུ་ཅིག་ཡིན་ན་ནི་དེ་ནི་ཚད་མས་བལྟར་རུང་བ་དེ་ཆགས་ཀྱི་མེད་ཙང་དེ་ནི་ང་ཚོ་གི་ཡོད་པ་རྩ་ནས་གྲུབ་ཐུབ་ཀྱི་ཡོད་མ་རེད་བ། ཡོད་ངེས་དང་མེད་ངེས་གང་ཡང་གྲུབ་ཐུབ་ཀྱི་ཡོད་མ་རེད་བ། དཔེར་ན་ཤ་ཟ་ལྟ་བུ་ཅིག་ཡིན་ན་ནི་ང་རང་ཚོ་མདུན་གྱི་ད་མདུན་ལ་ཡ་ཤ་ཟ་ཡོད་རེད་ཟེར་ནས་གྲུབ་ཐུབ་ཀྱི་ཡོད་མ་རེད། མེད་རེད་ཟེར་ནས་བཀག་ཡ་ཐུབ་ཀྱི་མ་རེད་བ། འོ་དེ་ཡིན་ན་ཡང་ད་མཐོང་རུང་གི་ཆོས། སྣང་རུང་གི་ཆོས་ལྟ་བུ་ཀ་བ་བུམ་པ་ལ་སོགས་པ་དེ། ད་མདུན་གྱི་མདུན་དུ་ལ་ཡ་ཚད་མས་མ་དམིགས་ན་ཆོ་མེད་པའི་ཁྱབ་པ་ཨ་ནི་སྒྲུབ་ཐུབ་ཀྱི་ཡོད་རེད་བ། དཔེར་ན། མདུན་འདིར། མདུན་དུ་ཆོས་ཅན་བུམ་པ་མེད་དེ། བུམ་པ་ཚད་མས་མ་དམིགས་པའི་ཕྱིར་ཟེར་ཏག་ཏག་མེད་པ་སྒྲུབ་ཐུབ་ཀྱི་ཡོད་རེད་བ། བྱས་ཙང་དེ་ཙམ་པ་ལ་ཡང་ད་སྣང་རུང་མ་དམིགས་པའི་རྟགས་ཀྱིས་དགག་ཟེར། མཐོང་དུ་རུང་བའི་ཆོས་ཡིན་པ་ལ་མ་མཐོང་ན་དེ་ནི་མེད་པས་སྒྲུབ་ཐུབ་ཀྱི་རེད། མེད་པ་སྒྲུབ་ཐུབ་ཀྱི་རེད་ཟེར། ད་རྣམ་པར་བརྟགས་ནས་དགག་ཟེར། ད་རྣམ་པར་བརྟགས་ནས་དགག་ཟེར། རྣམ་པར་བརྟགས། རྣམ་པར་ཟེར་དང་རྣམ་པར་ཟེར་ན་ད་ཕར་ཞིབ་ཕྲ་ཞེ་པོ་ཅིག་དཔྱད་པ་བཏང་ནས་ཟེར་རོ། ཞིབ་ཕྲ་ཞེ་པོ་ཅིག་དཔྱད་པ་བཏང་ཐག་བཅད་ནས་དེ་ནས་དགག་པ་ཡིན། དགག་ཟེར་དོན་དག་དེ་ཚུར་ནང་ལ་འཛུལ་བ་ཡིན་ན་ནི། དགག་ཟེར་དེ་ད་ལྟ་རིགས་པའི་གི་དགག་པ་ཡིན་ཙང་རིགས་པའི་གི་ངོར་ལ་མ་གྲུབ་པ་ཅིག་ལ་བཤད་ཀྱི་ཡོད་རེད་བ། རིགས་པ་འདི་གི་བརྟག་ཞིབ་ཡག་པོ་ཅིག་དཔྱད་ཡོང་དུས་སྐབས་ལ། རིགས་པའི་གི་ངོར་ལ་ཆོས་སྒྲུབ་ཡ་མེད་དུས་ཙམ་པ་ལ་འདི་ནི་དགག་ཟེར། རིགས་པའི་དགག་ཟེར་བ། འོ་ད། དགག་ཟེར་ན་ད་ལྟ་རིགས་པའི་གི་ངོར་མ་གྲུབ་པ་དེ་རེད་བ། དེ་ན་ཧ་ཅང་ཐལ་བའི་དགག་ཧ་ཅང་ཐལ་ཟེར་དུས་གལ་སྲིད་སྤྱི་དང་གསལ་བ་གཉིས་པོ་རྫས་གཅིག་ཡིན་པ་ཡིན་ན། སྐྱོན་ཡོད་པའི་སྒང་ལ་ད་དུང་སྐྱོན་ཧ་ཅང་ཤུགས་ཆེན་པོ་ཐལ་འགྲོ་གི་འདུག་འོ་དེ་འདྲ་ཡིན་པ་ལ་བརྟེན་ནས་ཨ་ནི་ཁྱོད་རང་གིས་འདོད་པའི་སྤྱི་གསལ་རྫས་གཅིག་ཏུ་འདོད་པ་དེ་ཕར་དགག་གི་ཡིན། འོ་དེ་གསུང་གི་ཡོད་རེད་བ། ད་དང་པོ་ནི་ཟེར་ད་ཡ། ད་དང་པོ་སྣང་རུང་མ་དམིགས་པའི་རྟགས་ཀྱིས་དགག་ཟེར་དེ་རེད། མཐོང་རུང་ཡིན་པ་ལ་མ་མཐོང་ན། དེ་ཁྱོད་དགག་གི་རེད། དགག་ཟེར་ན་མ་གྲུབ་པ་ཟེར་དགོས་རེད་བ་ད། མཐོང་རུང་གི་ཆོས་དེ་གལ་སྲིད་དེའི་ངོར་མ་གྲུབ་ན་དེ་འདི་མེད་པས་ཁྱབ་པ་ཅིག་གྲུབ་ཐུབ་ཀྱི་ཡོད་རེད་བ། འོ་འདི་ཟེར་གྱི་ཡོད་རེད། ད་དང་པོ་ནི། ཤིང་གསལ་ཆོས་ཅན། ཁྱོད་དང་རྫས་གཅིག་པའི་ཁྱོད་ཀྱི་སྤྱི་དངོས་པོ་བ་མེད་པར་ཐལ། དེ་ཡོད་ན། དེ་ཆོས་འཛིན་དབང་པོ་མངོན་སུམ་གྱིས་དམིགས་དགོས་པ་ལས་མ་དམིགས་པའི་ཕྱིར་ཟེར་དོ། ད་ད་ལྟའི་སྐབས་སུ་བབས་པའི་གི་རྫས་གཅིག་ཟེར་དེ་ལ་བཤད་སྟངས་གཉིས་ཡོད་རེད་བ། ངོ་བོ་དབྱེར་མེད་ཀྱི་རྫས་གཅིག་དང་སྒྲུབ་སྡེ་རྫས་གཅིག་ཟེར་ནས་རྣམ་པ་གཉིས་བརྩི་ཡོད་རེད། ད་ལྟ་སྐབས་སུ་བབས་པ་དེ་ཡིན་གཅིག་མིན་གཅིག་ངོ་བོ་དབྱེར་མེད་ཀྱི་རྫས་གཅིག་གི་སྟེང་དུ་གོ་བ་བླང་དགོས་ཀྱི་ཡོད་རེད། གལ་སྲིད་ངོ་བོ་དབྱེར་མེད་ཀྱི་རྫས་གཅིག་གི་སྟེང་དུ་གོ་བ་མ་བླངས་པ་ཡིན་ན་ཁྱོད་རྫས་གཅིག་ཡིན་པ་ཙམ་གྱིས་ཨ་ནི་ཁྱོད་མཐོང་པའི་སྐབས་ལ་ཁྱོད་རང་འཛིན་པའི་མངོན་སུམ་གྱིས་ཆ་ཚང་མཐོང་དགོས་ཡ་ཅིག་ཡོད་མ་རེད་བ། སྒྲུབ་སྡེ་རྫས་གཅིག་ལྟ་བུ་ཅིག་ཡིན་ན། ངོ་བོ་དབྱེར་མེད་ཀྱི་རྫས་གཅིག་ལྟ་བུ་ཅིག་ཡིན་ན་ནི་ཁྱོད་འཛིན་དབང་སུམ་གྱིས་ཁྱོད་རང་དང་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཐམས་ཅད་མཐོང་དགོས་ཀྱི་ཡོད་རེད་བ། འདིས་སྐྱོན་བཏང་གི་ཡོད་རེད། ད་ལྟ་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ལ་འདོད་ཀྱི་ཡོད་ས་རེད་བ། འོ་དེ་འདྲ་དུས་ཙམ་པ་ལ་ད་ཤིང་གསལ་ཆོས་ཅན། ད་ཤིང་གསལ་ལ་དེ་སྐབས་སུ་ཤིང་གི་བྱེ་བྲག་ད་ཡ། ཙན་དན་ལྟ་བུ་ལ་བཞག་ཤིང་གི་བྱེ་བྲག་ཙན་དན་ཆོས་ཅན་ཟེར་བ། ཤིང་གི་བྱེ་བྲག་ཙན་དན་ཆོས་ཅན། ཁྱོད་དང་ལ་དེ་སྐབས་སུ་ཙན་དན་ཁྱོད་དང་། རྫས་གཅིག་པའི་ཟེར་ན་ད་ངོ་བོ་དབྱེར་མེད་ཀྱི་རྫས་གཅིག་པའི། ཁྱོད་ཀྱི་ལབ་ན་ཙན་དན་ཁྱོད་ཀྱི། སྤྱི། ཨ་ནི་ཤིང་སྤྱི་དངོས་པོ་བ། ཤིང་སྤྱི་དངོས་པོར་གྲུབ་པ་གཅིག་མེད་པར་ཐལ། ཁོ་རང་ཚོ་གི་ཡོད་ལ་ར་ད་མེད་པར་ཐལ། ཨ་ནི་མེད་པ་ཆགས་འགྲོ་གི་འདུག་མེད་པ་འགྱུར་འགྲོ་གི་འདུག་རྒྱུ་མཚན་ག་རེ་བྱས་ནས། མེད་པ་ཐལ་འགྲོ་གི་འདུག་ཙམ་གྱིས་འགྲིག་གི་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་དེ་ཡོད་ན་ཟེར་དུས་སྐབས་སུ། ཤིང་གསལ་ཙན་དན་དང་རྫས་གཅིག་པའི། ཤིང་གསལ་ཙན་དན་གྱི་སྤྱི་དངོས་པོ་བ་དེ་ཡོད་པ་ཡིན་ན། རེད་བ། དེ་ཡོད་ན་ཟེར་དུས་སྐབས་སུ་སྤྱི་དེ་སྤྱི་དངོས་པོ་བ་དེ་ཡོད་ན། དེ་ལ་དེ་སྐབས་སུ་ཤིང་སྤྱི་དེ། ཁྱོད་འཛིན་དབང་པོ་མངོན་སུམ་གྱིས་ལབ་ན་ཁྱོད་ལ་དེ་སྐབས་སུ་ཤིང་གསལ་ཙན་དན་ཁྱོད། འཛིན་པའི་གི་དབང་པོ་མངོན་སུམ། ད་སྤྱིར་བཏང་དབང་པོ་མངོན་སུམ་ལ་ལྔ་ཟེར་ཡོད་རེད། ཡིན་ན་ད་ལྟ་སྐབས་སུ་བབ་པ་གཙོ་བོ་དེ་ན་མིག་གི་དབང་པོ་མངོན་སུམ་ལ་སྐད་ཆ་ཞེ་དྲག་བཤད་ཀྱི་ཡོད་རེད། ཤུགས་ཆེ་བ་བཤད་ཀྱི་ཡོད་རེད་ད། མཚན་གཞི་དེ་ཚོ་བཞག་དེ་སྐབས་སུ་ད་སྒྲ་འཛིན་མངོན་སུམ་དང་དེ་ཚོ་ཞེ་དྲག་བཤད་ཀྱི་མི་འདུག་ཨ་ནི་གཙོ་བོ་དེ་ཨ་ནི་མིག་གི་རྣམ་ཤེས་ཀྱི་སྟེང་དུ་བཤད་འགྲོ་གི་འདུག་ཨ། འོ། ཁྱོད་འཛིན་དབང་པོ་མངོན་སུམ་གྱིས་ལ་དེ་སྐབས་སུ་ད། ཤིང་གི་གསལ་བ་ཙན་དན་ཁྱོད་འཛིན་དབང་པོ་མངོན་སུམ་གྱིས་ཁྱོད་དམིགས་དགོས་པ་ལས་ཁྱོད་མ་དམིགས་པའི་ཕྱིར། འོ་དེ་འདྲ་ཡིན་དུས་ཙམ་པ། ཤིང་གི་གསལ་བ་ཙན་དན་དང་རྫས་གཅིག་པའི་ཁོ་རང་གི་སྤྱི་དངོས་པོ་བ་ཟེར་གྱི་མི་འདུག་གལ་སྲིད། ཤིང་གསལ་ཙན་དན་དང་རྫས་གཅིག་པའི་སྤྱི་དངོས་པོ་བ་ཡོད་ན་ཙན་དན་དེ་མིག་ཤེས་མངོན་སུམ་གྱིས་མཐོང་པའི་སྐབས་ལ་མཐོང་དགོས་རེད་བ། ཡིན་ནའི་མཐོང་གི་མི་འདུག་བ། འོ་དེ་འདྲ་དུས་ཙམ་པ་ལ་ཁྱོད་རང་གི་ཡོད་ཟེར་དེ་འགྲིག་གི་མི་འདུག་ཟེར། འོ་འདི་གསུང་གི་ཡོད་རེད། ཡ། ད་འདི་ཚིག་རེ་རེ་བྱས་ནས་མར་སྦྱར་བ་ཡིན་ན་ད་ཅི་ཞུས་པ་ནང་བཞིན་ཤིང་གསལ་ཆོས་ཅན་ལ་འདི་སྐབས་སུ་ཤིང་གི་བྱེ་བྲག་ད་ག་རེ་ལ་སྦྱར་ན་སྦྱར་ཙན་དན་ལ་སྦྱར་ན་རོ། ཤིང་གི་བྱེ་བྲག་ཙན་དན་ཆོས་ཅན། ཤིང་གི་བྱེ་བྲག་ཙན་དན་ཁྱོད་དང་རྫས་གཅིག་པའི། ཤིང་གི་བྱེ་བྲག་ཙན་དན་ཁྱོད་ཀྱི། ཨ་ནི་སྤྱི་དངོས་པོ་བ་མེད་པར་ཐལ། ཨ་ནི་དེ་ཡོད་ན་ལ་སྤྱི་དངོས་པོ་བ་དེ་ཡོད་ན། སྤྱི་དངོས་པོ་དེ། ཤིང་གི་བྱེ་བྲག་ཙན་དན་ཁྱོད་འཛིན་པའི་དབང་པོ་མངོན་སུམ་གྱིས་ཁྱོད་དམིགས་དགོས་པ་ལས་ཁྱོད་མ་དམིགས་པའི་ཕྱིར། ཟེར་ནས་འོ་འདུག་སེ་བྱས་ནས་གོ་བ་བླངས་འགྲོ་ན་ཧ་མ་གོ་ཡ་གང་ཡང་མི་འདུག་ཨ། དོན་དག་རྡོག་རྡོག་འདི་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཤིང་གི་བྱེ་བྲག་ཙན་དན་དང་རྫས་གཅིག་པའི་གི་ཤིང་སྤྱི་དངོས་པོ་བ་ཅིག་ཡོད་པ་ཡིན་ན། ཙན་དན་ཁྱོད་མཐོང་བའི་མིག་ཤེས་མངོན་སུམ་གྱིས་མཐོང་དགོས་ཀྱི་འདུག་ཨ། ཁྱོད་དང་རྫས་གཅིག་རེད་འདུག་ཨ། ཡིན་ནའི་མཐོང་གི་མི་འདུག་ཨ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཁྱོད་རང་མི་འདུག་ཟེར། འོ་འདི་དགག་གི་ཡོད་རེད། ད་སྣང་རུང་མ་དམིགས་རྟགས་ཀྱིས་དགག་ཟེར། འོ་འདི་རེད་ཡ། དེ་ནས་གཉིས་པ། ད་དེ་རྣམ་པར་བརྟགས་ནས་དགག་པ་ཟེར་དེ་རེད་བ། རྣམ་པར་བརྟགས་ནས་དགག་པ་འདི་ལ་ཡང་རྩ་བའི་ས་བཅད་གསུམ་ཡོད་རེད། ངོ་བོ་ལ་བརྟགས་ནས་དགག་པ། རྒྱུ་ལ་བརྟགས་ནས་དགག་པ། སྐད་ཅིག་ལ་བརྟགས་ནས་དགག་པ་ཟེར་ནས་ས་བཅད་གསུམ་ཡོད་རེད། ད་ལྟ་འདི་ལ་གསུམ་ཟེར་གང་ཡང་བཤད་མི་འདུག་ཡིན་ན་གཉིས་པ་ལ་ངོ་བོ་ལ་བརྟགས་ནས་དགག་པ་ཟེར་ས་བཅད་དང་པོ་རེད། ཨ་ནི་འདིའི་འོག་ལ་ཨ་ནི་རྒྱུ་ལ་བརྟགས་ནས་དགག་པ། ཨ་ནི་སྐད་ཅིག་ལ་བརྟགས་ནས་དགག་པ་ཟེར་མར་སླེབས་ཡོང་གི་རེད། དེ་ས་བཅད་གསུམ་ཡོད་རེད། ད་འདི་ལ་དབྱེ་བ། ཡང་འདི་ནང་ལ་གསུམ་ཟེར་གྱི་མེད་དུས་ཙམ་པ་ལ་ཡང་ཧ་གོ་གི་མ་རེད་བ་ཁྱོད་ཚོ། འདི་འདྲ་ཙམ་པ་ལ་འདི་ལ་གསུམ་ཡོད་རེད་ཟེར། དང་པོ་ངོ་བོ་ལ་བརྟགས་ནས་དགག་པ་ཟེར་དང་པོ་འདི་རེད། ད་ངོ་བོ་ལ་བརྟགས་ནས་དགག་པ་ཟེར་དུས་སྐབས་སུ། ཁོ་རང་ངོ་བོ་ཟེར་ན་ཁོ་རང་ཟེར་དགོས་རེད་བ། ཁོ་རང་གི་ངོ་བོ་ལ་དཔྱད་པ་བཏང་ནས། རིགས་པའི་ངོར་མ་གྲུབ་པ་ཟེར་གི་རེད་བ། ད་དགག་པ་ཟེར་ན། ཁོ་རང་གི་ངོ་བོ་ལ་དཔྱད་པ་ཅིག་བཏང་ཡོང་དུས། ཐག་བཅད་ཡོང་དུས་ཙམ་པ་ལ། དེ་ནི་རིགས་པའི་ངོར་གྲུབ་ཀྱི་མི་འདུག་ཟེར། དགག་པ། ངོ་བོ་ལ་བརྟགས་ནས་དགག་པ། ད་དེ་འདྲ་ཅིག་ད་བརྟགས་ཤིང་བཏང་གི་ཡོད་རེད་ད། ཤིང་སྤྱི་དེ་ཤ་པའི་རྫས་ཡིན་ནམ་མིན། ད་ག་རེ་གསུངས་པ་རེད། ཤིང་སྤྱི་འདི་དང་ཁོ་རང་གི་བྱེ་བྲག་གསལ་བ་གཉིས་པོ་དེ་རྫས་གཅིག་རེད་ཟེར་ནས་ཁོ་རང་ཚོ་གི་འདོད་པ་ཡིན་དུས་ཙམ་པ་ལ། ད་དྲི་བ་བཏང་གི་ཡོད་རེད། དང་པོ་ཕར་ལ། ཤིང་སྤྱི་འདི་ཤིང་གི་བྱེ་བྲག་ཤ་པའི་གི་རྫས་རེད་དམ་མ་རེད་ཟེར་ནས་དྲི་བ་གཉིས་བཏང་པ་རེད། རེད་བ། ཤིང་སྤྱི་འདི་ཤ་པ་དང་རྫས་ག་རེ་ཟེར། བྱེ་བྲག་དང་རྫས་གཅིག་ཡིན་ལབ་ན། སྤྱི་དེ་བྱེ་བྲག་དང་རྫས་གཅིག་ཡིན་ལབ་ན། འོ་ཤིང་སྤྱི་དང་ཤ་པ་གཉིས་པོ་དེ་སྤྱི་དང་བྱེ་བྲག་ཡིན་དུས་ཙམ་པ་ལ། ད་ཤིང་གི་སྤྱི་དེ་ཤ་པའི་གི་རྫས་རེད་དམ་མ་རེད་ཟེར་ནས་དྲི་བ་གཅིག་བཏང་རེད། དང་པོ། ཤིང་སྤྱི་དེ་ཤ་པའི་རྫས་ཡིན་ནམ་མིན། གལ་སྲིད་ཤིང་སྤྱི་དེ་ཤ་པའི་གི་རྫས་མིན་ཟེར་ལབ་ན། རེད་བ། ཁོ་རང་ཚོ་གི་ལན་དེ་དེ་འདྲ་ལབ་ན་ཟེར་གོ་ར། མིན་ན་ཟེར་ན། ཤིང་སྤྱི་དེ་ཤ་པའི་གི་རྫས་མིན་ཟེར་དེ་འདྲ་ལབ་ན། དེ་ཆོས་ཅན་ལབ་དུས་སྐབས་སུ་ད་ཤིང་སྤྱི་དེ་ཆོས་ཅན་ལབ་རེད་བ། ཤིང་སྤྱི་དེ་ཆོས་ཅན། ཤ་པ་དེ་དང་རྫས་གཅིག་མ་ཡིན་པར་ཐལ། དེའི་རྫས་མ་ཡིན་པའི་ཕྱིར། ཤ་པ་དེའི་རྫས་མ་ཡིན་པའི་ཕྱིར། ད་རྫས་ཐ་དད་ཡིན་པའི་ཕྱིར་ཟེར་དེ་རེད། དོན་དག་རྡོག་རྡོག་དེ་དེའི་རྫས་མ་ཡིན་པའི་ཕྱིར་ལབ་དེ་རྫས་ཐ་དད་ཡིན་པའི་ཕྱིར་ཟེར་དེ་རེད་དོ། ད་གལ་སྲིད་ཤིང་སྤྱི་དེ་ཤ་པའི་གི་རྫས་མ་རེད་ཟེར་ལབ་ན་ནི། ད་ཤིང་སྤྱི་དེ་ཆོས་ཅན། ཤ་པ་དང་རྫས་གཅིག་མ་ཡིན་པར་ཐལ། ཤིང་སྤྱི་དེ་ཤ་པ་དེའི་རྫས་མ་ཡིན་པའི་ཕྱིར། མ་ཡིན་པ་ཁྱོད་རང་གིས་འདོད་པའི་ཕྱིར་ཟེར་བ། མིན་ན་ཟེར་བའི་སྐབས་སུ་གལ་སྲིད་མ་རེད་ཟེར་ལབ་ན་ལ་རེད་བ། ཤིང་སྤྱི་དེ་ཤ་པའི་གི་རྫས་མ་རེད་ལབ་ན། ད་ཤིང་སྤྱི་དེ། ནི་ཤིང་སྤྱི་དེ་ཤ་པ་དང་རྫས་གཅིག་མ་ཡིན་པར་ཐལ། ཤིང་སྤྱི་དེ་ཤ་པ་དེའི་རྫས་མ་ཡིན་པའི་ཕྱིར་ཟེར་ནས་ཏག་ཏག་འགྲོ་གི་ཡོད་རེད་བ། མིན་ཟེར་ལབ་ན། གལ་སྲིད་ཡང་ད་མིན་ལབ་ན་སྐྱོན་སླེབས་ཀྱི་འདུག་ད་ང་རེད་ལབ་ཀྱི་ཡིན་ཟེར། ད་ཡིན་ན་ཟེར་ད། ད་ཤིང་སྤྱི་དེ་ཤ་པའི་གི་རྫས་རེད་དམ་མ་རེད་ལབ་དུས་སྐབས་སུ་མ་རེད་ལབ་ན་སྐྱོན་སླེབས་ཀྱི་འདུག་ད་ང་རེད་ལབ་ཀྱི་ཡིན་ད་ཟེར་ལབ་པ་རེད། ད་ཁོ་གི་ཡིན་ན་ཟེར། ད་ཁོ་གི་རེད་ལབ་ན་ཡང་སྐྱོན་བཏང་གི་ཡིན་ཟེར་ལབ་ཡིན་ན། ཤུག་པ་དེ་ཤིང་མ་ཡིན་པར་ཐལ། ཤིང་སྤྱི་དེ་ཤ་པའི་རྫས་ཡིན་པའི་ཕྱིར་ཟེར། ད་གལ་སྲིད་ཤིང་སྤྱི་དེ་ཤ་པ་དང་རྫས་གཅིག་ཡིན་སོང་ན། དེ་ནི་ཤུག་པ་ཡོད་རེད་བ། ཤུག་པ་དང་ཙན་དན་ལ་སོགས་པ་ཆོས་ཅན། ཤིང་མ་ཡིན་པ་ཆགས་འགྲོ་གི་འདུག་ག་རེ་ཟེར་ན་ཤིང་གི་སྤྱི་དེ་ཤ་པ་དང་རྫས་གཅིག་རེད་འདུག་བ། ཨ་ནི་ཤིང་གི་སྤྱི་ཤ་པ་དང་རྫས་གཅིག་ཡིན་ན་དེ་ཤུག་པ་དང་རྫས་གཅིག་མ་ཡིན་པ་ཆགས་འགྲོ་གི་རེད་བ། འོ་དེ་འདྲ་དུས་ཙམ་པ་ལ་དེ་ཤིང་སྤྱི་དེ། ཤིང་མ་ཡིན་པ། ཤུག་པ་དེ་ཤིང་མ་ཡིན་པ་ཆགས་འགྲོ་གི་འདུག་དཔེ་མཚོན་བཞག་ན་གོ་ལེགས་པོ་བྱས་ནས། མི་དེ་ངག་དབང་ནོར་བུ་དང་རྫས་གཅིག་ཡིན་སོང་ན། དེ་ནི་གཞན་པ་དེ་ཚོ་མི་མ་ཡིན་པ་ཆགས་འགྲོ་གི་རེད་བ་ད། ད། གལ་སྲིད། མི་དེ་དང་། མི་དེ་ངག་དབང་ནོར་བུ་དང་རྫས་གཅིག་ཡིན། ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་ཟེར་ལབ་སོང་ན། དེ་ནི་ངག་དབང་ནོར་བུ་ལས་གཞན་པའི་གི་ཨ་ནི་མི་རྣམས་ཆོས་ཅན། མི་མ་ཡིན་པར་ཐལ། མི་ངག་དབང་ནོར་བུ་དང་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་པའི་ཕྱིར་ཟེར་ནས་སྐྱོན་དེ་སླེབས་ཀྱི་རེད་བ། དཔེ་དེ་བཞིན་དུ། ཤིང་སྤྱི་དེ་ཤ་པ་དང་རྫས་གཅིག་ཡིན་ཟེར་ལབ་ན། ཤུག་པ་དང་ཙན་དན་ལ་སོགས་པ་ཆོས་ཅན། ཤིང་མ་ཡིན་པར་ཐལ། ཤིང་སྤྱི་དེ་ཤ་པ་དང་རྫས་གཅིག་ཡིན་པའི་ཕྱིར། ཤིང་སྤྱི་དེ་ཤ་པ་དང་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་པའི་ཕྱིར། འོ་དེ་འདྲ་ཅིག་སྐྱོན་བཏང་ལོ་རེད་ད། ཡིན་ན་དེ་ལེགས་རེད། ཤུག་པ་དེ་ཤིང་མ་ཡིན་པར་ཐལ། ཤིང་སྤྱི་དེ་ཤ་པའི་གི་རྫས་ཡིན་པའི་ཕྱིར། དེ་སྐད་དུ་ཟེར། རྣམ་འགྲེལ་གྱི་ཚིག་རེད་དོ། གཞན་དུ་དངོས་པོ་ལས་ལྡོག་པའི་དངོས་པོར་མེད་འགྱུར་དེ་དེ་ལས་ཐ་དད་ཅེས་ནི་བརྗོད་ཕྱིར་རོ་ཞེས་གསུངས་སོ། ད་དེ། གལ་སྲིད་ཐ་དད་ཡིན་པར་འདོད་ན་ཟེར་དེ་རེད། གཞན་དུ་ཟེར་ན། གལ་སྲིད་ཤིང་སྤྱི་དང་། ག་རེ་ཟེར། སྤྱི་དང་གསལ་བ་གཉིས་པོ་ཐ་དད་ཡིན་པར་འདོད་སོང་ན། དེ་དངོས་པོ་ལས་ལྡོག་པ་དེ། དངོས་པོའི་གི་སྤྱི་ཟེར་དེ་རེད་བ། དངོས་པོ་ལས་ལྡོག་པ་དངོས་པོར་མི་འགྱུར། དངོས་པོ་ལས་ལྡོག་སོང་ན་ནི་དངོས་པོར་མི་འགྱུར། འདི་འདི་འདི་ལས་ཟེར་དུས་དངོས་པོ་གི་སྤྱི་འདི་དངོས་པོ་འདི་ལས་ཐ་དད་ཡིན་ཟེར་ནས་ཁྱོད་རང་ཚོ་གིས་འདོད་ཀྱི་འདུག་ཨ་ཟེར་ལབ་རེད། ད་ཚིག་གི་དོན་དག་འདི་རེད་དོ། ཡིན་ནའི་ང་ཚོ་ལ་ཚུར་སྦྱར་དུས་སྐབས་སུ་ད་དངོས་པོ་ལས་ལྡོག་པ་ཟེར་སྐབས་སུ་ལ་ཨ་ནི་ཤིང་མིན་ལས་ལྡོག་པ་ཤིང་སྤྱི། ཨ་ནི་འདི་ཤིང་མི་འགྱུར། འདི་ལ་འདི་སྐབས་སུ་ཤིང་སྤྱི་འདི། འདི་ལས་ཟེར་དུས་ཟེར་ནས་ཤ་པ་འདི་ལས་ཐ་དད་ཅེས་ནི་བརྗོད་ཕྱིར་རོ། ཐ་དད་ཡིན་ཟེར་ནས་ཁྱོད་རང་ཚོ་འདོད་ཀྱི་འདུག་ཨ། གལ་སྲིད་ཐ་དད་ཡིན་ལབ་ན་དེ་འདྲའི་སྐྱོན་ཡོད་རེད་ཟེར་ལབ་རེད་ད། ཐ་དད་ཅེས་ནི་བརྗོད་ཕྱིར་རོ་ཞེས་གསུངས་སོ། དེ་ཚོ་ད་ལུང་འདི་ཚོ་ཞེ་དྲག་ཞེ་དྲག་གོ་མ་སོང་ནས་ཁྱད་པར་ཡོད་མ་རེད། དོན་དག་རྡོག་རྡོག་གོ་ན་འགྲིག་གི་རེད་ད། ཞེས་གསུངས་སོ། ད་གཉིས་པ་རེད། རྩ་བའི་ས་བཅད་གཉིས་པ་དེ་གསུམ་ཡོད་པའི་ནང་ནས་གཉིས་པ་རྒྱུ་ལ་བརྟགས་ནས་དགག་པ་ཟེར་དེ་རེད། རྒྱུ་ལ་བརྟགས་ནས་དགག་པ་ཟེར། ད། ད་ལྟ་གི་རྒྱུ་ལ་བརྟགས་ཟེར་བའི་སྐབས་ཀྱི་རྒྱུ་དེ་དེ་ཤ་པའི་གི་རྒྱུ་ལ་བརྟགས་ནས་ཨ་ནི་དགག་པ་རྒྱག་གི་ཡིན་ཟེར་ལབ་རེད་ད། ཤིང་སྤྱི་དེ། རྒྱུ་ལ་བརྟགས་ནས་དགག་པ་ཟེར། ད་ཤིང་སྤྱི་དེ་ཤ་པའི་རྒྱུ་ལས་སྐྱེས་སམ་མི་སྐྱེས་ཟེར། ད་ཁོར་ག་རེ་ལབ་རེད། ཤིང་སྤྱི་དང་བྱེ་བྲག་གཉིས་པོ་རྫས་གཅིག་ཡིན་ཟེར་དེ་འདྲ་འདོད་ཡོང་དུས་ཙམ་པ་ལ། ད་ཡང་བསྐྱར་དྲི་བ་ཅིག་གཏོང་གི་ཡིན་ཟེར་ཁྱོད་ལ། ཤིང་གི་སྤྱི་དེ་ཤ་པའི་གི་རྒྱུ་ལས་སྐྱེས་དང་མི་སྐྱེ་ཟེར། ཤིང་སྤྱི་དེ་ཤ་པའི་རྒྱུ་ལས་སྐྱེས་སམ་མ་སྐྱེས་ཟེར་གསུངས་འདུག་བ། སྐྱེས་དང་མ་སྐྱེས་ཟེར་ནས་དྲི་བ་ཅིག་རེད། ཤིང་སྤྱི་དེ་ཤ་པའི་གི་རྒྱུ་ལས་སྐྱེས་རེད་པས་ མ་སྐྱེ་བ་རེད་པས་ག་རེ་རེད་ཟེར་དྲི་བ་ཞིག་བཏང་རེད། གལ་སྲིད་ཤིང་སྤྱི་དེ་ཤ་པའི་རྒྱུ་ལས་སྐྱེ་གི་མེད་ཟེར་ལབ་ན་ལ་རེད་མ་སྐྱེ་ན་ཟེར། ད་ཁོ་གིས་ཤིང་སྤྱི་དེ་ཤ་པའི་རྒྱུ་ལས་སྐྱེ་གི་མ་རེད་ཟེར་དེ་འདྲ་ཞིག་ལབ་པ་ཡིན་ན། ད་དེ་ཆོས་ཅན་ལབ་རོགས་ད། དེ་ཆོས་ཅན་ལབ་དུས་སྐབས་སུ་ག་རེ་རེད། ཤིང་སྤྱི་དེ་ཆོས་ཅན། དེ་དང་རྫས་གཅིག་མ་ཡིན་པར་ཐལ། ཤ་པ་དང་རྫས་གཅིག་མ་ཡིན་པར་ཐལ། དེའི་རྒྱུ་ལས་མ་སྐྱེས་པའི་ཕྱིར་ལབ་དེ་ཤ་པ་དེའི་རྒྱུ་ལས་མ་སྐྱེས་པའི་ཕྱིར། མདོར་ན་རྒྱུ་ཐ་དད་ཡིན་པའི་ཕྱིར་ཟེར་སྐད་ཆ་དེ་རེད་ཡང་རེད་བ། རྒྱུ་ཐ་དད་ཡིན་པའི་ཕྱིར་ཟེར། དེའི་རྒྱུ་ལས་མ་སྐྱེས་པའི་ཤ་པ་དེའི་རྒྱུ་ལས་མ་སྐྱེས་པ་ཁྱོད་རང་གིས་འདོད་སོང་ཨ། ད་འདི། ཐལ་འགྱུར་མི་འདོད་པའི་ཐལ་བ་འཕངས་འདོད་པ་རྟགས་སུ་བཀོད་པ་དེ་རེད། དེ་རྒྱུ་ལས་མ་སྐྱེས་པ་ཁོ་རང་གི་འདོད་པ་གཞི་བཞག་ཅིག་བཏང་རོགས། ཤིང་སྤྱི་དེ་ཤ་པའི་རྒྱུ་ལས་སྐྱེས་སམ་མི་སྐྱེ་ལ་མ་སྐྱེས་ཟེར་ལབ་ན། ཤིང་སྤྱི་དེ་ཆོས་ཅན་ཤ་པ་དང་རྫས་གཅིག་རེད་ཟེར་ཁོ་རང་ལབ་རོགས། རྫས་གཅིག་མ་ཡིན་པར་ཐལ་ཟེར་ང་ཚོས་མི་འདོད་པའི་ཐལ་བ་འཕངས་རོགས། དེ་དང་རྫས་གཅིག་མ་ཡིན་པར་ཐལ་མི་འདོད་པའི་ཐལ་བ་འཕངས། ཨ་ནི་དེའི་རྒྱུ་ལས་མ་སྐྱེས་པའི་ཕྱིར་འདོད་པ་རྟགས་སུ་བཀོད་པ་རོགས། འདོད་ལབ་ན་འགྲིག་གི་ཡོད་མ་རེད། ཁོ་རང་གི་དམ་བཅའ་དེ་བུད་འགྲོ་གི་རོགས། རྫས་གཅིག་མ་རེད་ལབ་ན་ཁོ། འགྲིག་གི་ཡོད་མ་དམ་བཅའ་བུད་འགྲོ་གི་རེད་རོ། འདོད་ལབ་ན་ནི། རྫས་གཅིག་མ་ཡིན་པར་ཐལ་དེའི་རྒྱུ་ལས་མ་སྐྱེས་པའི་ཕྱིར་འདོད་ལབ་ན་ནི་ཁོ་རང་གི་དམ་བཅའ་འཐོར་འགྲོ་གི་རེད། ད་གིན་ཁོ་རང་གི་དམ་བཅའ་ག་རེ་རེད། རྫས་གཅིག་རེད་ཟེར་ར་རོ། ད་འདོད་ལབ་ཐུབ་ཀྱི་ཡོད་མ་རེད། དེ་ལ་འཁོར་གསུམ་འགྲོ་གི་ཡོད་ར་ད། ཁྱབ་པ་ཚད་མས་གྲུབ་སོང་བ་རོ། དེའི་རྒྱུ་ལས་མ་སྐྱེས་པའི་ཕྱིར། ཁྱབ་སྟེ་འདིར་ཡང་ཟེར་ཏེ་ཐ་དད་རྒྱུ་ཐ་དད་ལས་ཡིན་ཟེར། ད། གལ་སྲིད་དེའི་རྒྱུ་ལས་མ་སྐྱེས་ན་ཁྱོད་གཉིས་ཐ་དད་ཡིན་དགོས་རེད་ཟེར་དེ་རེད་ད། གཞུང་འདི་གིས་འདི་བསྟན་གྱི་འདུག་ཁྱབ་པ་ཡོད་རེད། དེའི་རྒྱུ་ལས་མ་སྐྱེས་ན་དེ་གཉིས་ཐ་དད་ཡིན་པ་ཅིག་འགྲོ་གི་རེད་ད། ད་རྒྱུ་ཐ་དད་ལས་སྐྱེས་ན་ཟེར་དེ་རེད། མདོར་ན་དེའི་རྒྱུ་ལས་མ་སྐྱེས་པའི་ཕྱིར་ཟེར་དོན་དག་དེ། རྒྱུ་ཐ་དད་ལས་སྐྱེས་སོང་ན་ཆོས་གཉིས་པོ་དེ་ཐ་དད་ཡིན་དགོས་རེད་ཟེར་དེ་རེད་ད། རྒྱུ་ཐ་དད་ལས་སྐྱེས་ན་ཆོས་གཉིས་པོ་དེ་ཐ་དད་ཡིན་དགོས་རེད་ཟེར་བསྟན་གྱི་གཞུང་འདི་གིས་ཁྱབ་སྟེ། འདིར་ཡང་། ཐ་དད་རྒྱུ་ཐ་དད་ལས་ཡིན་ཞེས་དང་། རྣམ་འགྲེལ་ནང་ལོགས་ལ། ཐ་དད་རྒྱུ་ཐ་དད་ལས་ཡིན། རྫས་ཐ་དད་དེ་རྒྱུ་ཐ་དད་ལས་སྐྱེས་པ་དེ་ལ་རྫས་ཐ་དད་ཟེར་གྱི་རེད། རེད་བ། དེའི་སྒང་ལ་དེའི་རྒྱུ་ལས་མ་སྐྱེས་པའི་ཕྱིར་ལབ་དུས་སྐབས་སུ། ཤ་པ་དེའི་རྒྱུ་ལས་མ་སྐྱེས་པ་རྒྱུ་ཐ་དད་ལས་སྐྱེས་པ་ཡིན་པར་འདོད། རྫས་སུ་གྲུབ་པ་ཡང་ཁོ་རང་གིས་འདོད། དེ་འདྲ་ཡིན་དུས་ཙམ་པ་ལ་རྫས་ཐ་དད་ཟེར་དེ། ཐ་དད་ཟེར་དེ་ལ་རྫས་ཐ་དད་ཟེར་སྦྱར་དགོས་རེད། རྫས་ཐ་དད་ཟེར་དེ་རྒྱུ་ཐ་དད་ལས་སྐྱེས་པ་ཙམ་ལ་བཞག་གི་ཡིན། རྫས་ཐ་དད་ཟེར་དེ་ག་འདྲ་ཅིག་ལ་བཞག་གི་ཡིན་པ་ལབ་ན་རྒྱུ་ཐ་དད་ལས་སྐྱེས་པ་ཙམ་ལ་བཞག་གི་ཡིན་ཟེར་གསུངས་འདུག་བ། དེ་འདྲ་དུས་ཙམ་པ་ལ་ཁྱོད་རང་གིས་ཤིང་དང་སྤྱི་གཉིས་པོ་རྫས་སུ་གྲུབ་པ་ནི་འདོད། ཨ་ནི་འདི་གི་རྒྱུ་ལས་སྐྱེས་པ་ནི་ཁྱོད་རང་གིས་མ་འདོད། དེ་རྒྱུ་ཐ་དད་ལས་སྐྱེས་པ་ཡིན་པ་འདོད་སོང་བ། ད་དེ་འདྲ་དུས་ཙམ་པ་ལ་ཤིང་སྤྱི་དང་ཨ་ནི་དེའི་རྗེས་འབྲང་གཉིས་པོ་དེ་ཐ་དད་རེད་འདུག་བ། ད་སྤྱི་རེད་མི་འདུག་བ། འོ་འདི་གསུངས་ཡོད་རེད། ཞེས་དང་། ཚད་མ་རྣམ་ངེས་ལས་ཟེར་བ། རྣམ་ངེས་ལས་ཟེར་དུས་སྐབས་སུ། དེ་གྲུབ་ན་མ་གྲུབ་པའམ། རྒྱུ་ཐ་དད་པ་ནི་དེའི་རང་བཞིན་དུ་རིགས་པ་མ་ཡིན་ནོ། ད། གལ་སྲིད་འདི་གཉིས་པོ་ཐ་དད་ཡིན་སོང་ན། ཨ་ནི་ཤིང་སྤྱི་དེ་གྲུབ་པ་ཡིན་ན་ནི། དེའི་རྗེས་འབྲང་ཤ་པ་ལྟ་བུ་མ་གྲུབ་པ་དང་། ཡང་ན་ཤ་པ་དེ་གྲུབ་ན། ནི་ཤིང་སྤྱི་མ་གྲུབ་པ་ལ་སོགས་པ་ཆགས་འགྲོ་གི་རེད། ཁོ་གཉིས་ཐ་དད་རེད་བ། ཁྱོད་ཐ་དད་ཡིན་པ་འདོད་ན་དེ་འདྲ་སྐྱོན་སླེབས་ཀྱི་རེད། རེད་བ་ཡ། ཀ་བ་དང་བུམ་པ་ཐ་དད་ཡིན་སོང་ན། ཀ་བ་དེ་གྲུབ་ན་བུམ་པ་མ་གྲུབ་པ། བུམ་པ་གྲུབ་ན་ཀ་བ་མ་གྲུབ་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། མ་གྲུབ་པ། རྒྱུ་ཐ་དད་པ་ནི་དེའི་རང་བཞིན་དུ་རིགས་པ་མ་ཡིན་ནོ། དེ་འདྲ་ཡིན་ཙམ་པ་ལ་ཆོས་གཉིས་རྒྱུ་ཐ་དད་ཡིན་པ་ཡིན་སོང་ན། གཅིག་གིས་གཅིག་གི་རང་བཞིན་དུ་རིགས་ཀྱི་མ་རེད། འགྲིག་གི་ཡོད་མ་རེད། རྒྱུ་ཐ་དད་པ་ནི་དེའི་རང་བཞིན་དུ་རིགས་པ་མ་ཡིན། དཔེར་ན། བུམ་པ་དེ་ཀ་བ་དང་རྒྱུ་ཐ་དད་པ་ཡིན་དུས་ཙམ་པ་ལ། བུམ་པ་དེ་ཀ་བའི་རང་བཞིན་དུ་རིགས་ཀྱི་ཡོད་མ་རེད་བ། ཀ་བ་དེ་བུམ་པའི་རང་བཞིན་དུ་རིགས་ཀྱི་མ་རེད་བ། འོ། དེ་འདྲ་ཡིན་དུས་ཙམ་པ་ལ་ཤིང་སྤྱི་དང་ཤ་པ་གཉིས་པོ་རྫས་ཐ་དད་རྒྱུ་ཐ་དད་པ་ཡིན་སོང་ན། ཨ་ནི་ཤིང་སྤྱི་དེ་ཤ་པ་བྱེ་བྲག་གི་རང་བཞིན་དུ་རིགས་ཀྱི་མ་རེད་བ། འོ་འདི་གསུང་གི་ཡོད་རེད་དེ། རྒྱུ་ཐ་དད་པ་ནི་དེའི་རང་བཞིན་དུ་རིགས་པ་མ་ཡིན། ཀ་བ་དང་བུམ་པ་ལྟ་བུ་རྒྱུ་ཐ་དད་པ་ཡིན་ཙང་ཀ་བ་བུམ་པའི་གི་རང་བཞིན་དུ་རིགས་ཀྱི་ཡོད་མ་རེད། བུམ་པ་ཀ་བའི་རང་བཞིན་དུ་རིགས་ཀྱི་ཡོད་མ་རེད། རེད་བ། བྱས་ཙང་། རྒྱུ་ཐ་དད་པ་ནི་དེའི་རང་བཞིན་དུ་རིགས་པ་མ་ཡིན་ནོ། ཞེས་གསུངས་སོ། འོ་འདི་འདྲ་གསུངས་འདུག་འོ་ས་ཚད་མ་རྣམ་ངེས་ཀྱི་ནང་ལོགས་ལ། འོ་ད་རྒྱུ་ལ་བརྟགས་ནས་དགག་པ་ཟེར་དེ་རེད། ད་རྒྱུ་ལ་བརྟག་པ་བྱས་རྒྱུ་ལ་དཔྱད་པ་བཏང་པ་ཡིན་ན་ཡང་ཤིང་སྤྱི་གཉིས་པོ་དེ་ག་རེ་ཟ། སྤྱི་གསལ་གཉིས་པོ་དེ་རྫས་གཅིག་ཡིན་པ་རྩ་ནས་ཡོང་ཐབས་མི་འདུག་ཟེར། ད་སྐད་ཅིག་ལ་བརྟགས་ནས་དགག་པ་ཟེར་རེད། རྩ་བའི་ས་བཅད་གསུམ་པ་དེ་རེད། གསུམ་པ། སྐད་ཅིག་ལ་བརྟགས་ནས་དགག་པ་ཟེར་དེ་རེད། སྐྱེ་བ་དང་འཇིག་པ་ཟེར་རོ། གལ་སྲིད་ཁོ་གཉིས་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་ན། སྐྱེ་ན་མཉམ་དུ་སྐྱེ་དགོས་པ། འཇིག་ན་མཉམ་དུ་འཇིག་དགོས་པ། འོ་དེ་འདྲ་རེད་བ། སྐད་ཅིག་ལ་བརྟགས་ནས་དགག་པ། འོ་ད་སྐྱེ་བ་དང་འཇིག་པ། ད་སྐྱེ་བ་དང་འཇིག་པ་ལ་དཔྱད་པ་བཏང་ནས། ཁྱོད་རང་གིས་འདོད་པའི་གི་སྤྱི་གསལ་རྫས་གཅིག་ཏུ་འདོད་པ་དེ་རིགས་པའི་ངོར་འགྲུབ་ཀྱི་མི་འདུག་ཟེར་ནས་ཕར་བཤད་ཡ་རེད་ད། ཤ་པ་སྐད་ཅིག་འབྱེད་པའི་ཚེ། ཤིང་སྤྱི་སྐད་ཅིག་འབྱེད་དམ་མི་འབྱེད། རེད་བ། ཤིང་གི་བྱེ་བྲག་ཤ་པ་ལྟ་བུ་དེ་སྐྱེ་བ་དང་འཇིག་པ། འོ་དེ་འདྲའི་འབྱུང་བའི་ཚེ་ན། ཤིང་སྤྱི་དེ་སྐད་ཅིག་འབྱེད་དམ་མི་འབྱེད། རེད་བ། ཤ་པ། ཤིང་གི་བྱེ་བྲག་ཤ་པ་ལྟ་བུ་དེ་ སྐྱེ་བ་དང་། འཇིག་པ་ལབ་ན་མེད་པ་ཆགས་པའི་སྐབས་སུ། ཁོ་རང་དང་རྫས་གཅིག་པའི་གི་ཤིང་གཅིག་ཡོད་ཟེར་བ། འདི་སྐྱེ་བ་དང་འཇིག་པ་བྱེད་དང་མི་བྱེད་ཟེར་ནས་དྲི་བ་བཏང་པ་རེད། འོ་ད་ཤ་པ་སྐད་ཅིག་བྱེད་པའི་ཚེ་ཤིང་གཅིག་འདི་སྐད་ཅིག་མི་བྱེད་ཟེར་དེ་འདྲ་ཞིག་ལབ་ན་ཟེར། ལན་དེ་འདྲ་ཞིག་ལབ་ན། ཡང་དེ་ཆོས་ཅན། ཤིང་གཅིག་དེ་ཆོས་ཅན། དེ་དང་རྫས་གཅིག་མ་ཡིན་པར་ཐལ། ཁོས་སྐད་ཅིག་བྱེད་པའི་ཚེ་དེ་སྐད་ཅིག་མི་བྱེད་པའི་ཕྱིར། ལབ་དུས་སྐབས་སུ། ད་གལ་སྲིད་ཁྱོད་གཉིས་རྫས་གཅིག་ཡིན་པ་ཡིན་ན། ཁོ་ག་དུས་འཇིག་ན་ཁོ་ཡང་འཇིག་དགོས་རེད། ཁོ་ག་དུས་སྐྱེ་ན་ཁྱོད་ཡང་སྐྱེ་དགོས་རེད་བ་ཟེར། གན་གྱིས་ཁོ་གཉིས་རྫས་གཅིག་ཡིན་པ་ཡིན་ན། རེད་བ། ཡིན་ན་ཡང་ཁྱོད་རང་གིས་མ་རེད་ལབ་ཀྱི་འདུག་ཨ་ཟེར། དེ་འདྲ་ཡིན་པ་ཡིན་ན་རྫས་གཅིག་ཡིན་ས་མ་རེད་ཟེར། ད་རྫས་གཅིག་མ་ཡིན་པ་ཆགས་འགྲོ་གི་འདུག་ཟེར། མ་ཡིན་པའི་རྒྱུ་མཚན་དེ། རྫས་གཅིག་གི་ཆོས་ཡིན་པ་ལ་གཅིག་སྐད་ཅིག་བྱེད་པའི་ཚེ་གཅིག་བསྡད་བསྡད་ཡ་དང་། གཅིག་སྐྱེ་དུས་ཙམ་པ་གཅིག་མ་སྐྱེ་ཡ་བསྡད་ཡ་དང་གཅིག་འཇིག་པའི་ཚེ་གཅིག་མ་འཇིག་པ་བསྡད་ཡ་དེ་འདྲ་ཡོད་མ་རེད། ཁོ་གཉིས་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་ན་སྐྱེ་ན་སྐྱེ་མཉམ་རེད། འཇིག་ན་འཇིག་མཉམ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ། ཁྱོད་རང་གིས་ཨ་ནི་ཤ་པ་འཇིག་པའི་ཚེ་ཤིང་གཅིག་དེ་འཇིག་གི་མེད་ཟེར་ལབ་ན། དེ་ནི་ཁྱོད་རང་གི་ཤིང་གཅིག་དེ་ཤ་པ་དང་རྫས་གཅིག་རེད་མི་འདུག་ཟེར། ག་རེ་བྱས་ན་ལབ་ན་ཤ་པ་དེ་འཇིག་པའི་ཚེ་ན་ཤིང་གཅིག་དེ་འཇིག་གི་མི་འདུག་ཨ་ཟེར། ཤ་པ་དེ་སྐྱེ་བའི་ཚེ་ན་ཤིང་གཅིག་དེ་སྐྱེ་གི་མི་འདུག་ཨ་ཟེར། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཁྱོད་རང་གི་ཤ་པ་དང་ཤིང་གཅིག་གཉིས་པོ་དེ་རྫས་གཅིག་རེད་མི་འདུག་ཟེར། འོ་འདི་ལབ་རེད་དེ། ད་འདི་ལ་ཚིག་རེ་རེ་བྱས་ནས་ད་མ་ར་མ་བཟོས་བཞག་ན། ཤ་པ་སྐད་ཅིག་བྱེད་པའི་ཚེ་ཤིང་གཅིག་སྐད་ཅིག་བྱེད་དམ་མི་བྱེད། མི་བྱེད་ན་ཤིང་གཅིག་དེ་ཆོས་ཅན། ཤ་པ་དང་རྫས་གཅིག་མ་ཡིན་པར་ཐལ། ཁྱོད་ལབ་དུས་སྐབས་སུ་ཤ་པ་ཁྱོད། ཤིང་གི་གསལ་བ་ཤ་པ་ཁྱོད། སྐྱེ་བ་དང་འཇིག་པ་བྱེད་པའི་ཚེ། དེ་ལབ་དུས་སྐབས་སུ་ཤིང་གཅིག་དེ། སྐད་ཅིག་མི་བྱེད་པའི་ཕྱིར། སྐྱེ་བ་དང་འཇིག་པ་མི་བྱེད་པའི་ཕྱིར། འོ་ད་ཚིག་མ་ར་མ་སོང་ན་དེ་འདྲ་རེད། ཁྱབ་སྟེ། དེ་ཡང་ཁྱབ་པ་ཡོད། གལ་སྲིད་ཆོས་གཉིས་པོ་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་ན། སྐྱེ་ན་སྐྱེ་མཉམ་འཇིག་ན་འཇིག་མཉམ་ཡིན་པའི་ཁྱབ་པ་ཡོད་རེད། ཁྱབ་པ་ཡོད་པ་དེ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་དང་ས་སྐྱ་པཎྜི་ཏ་གི་རྟོག་བཟོ་གང་ཡང་མ་རེད། འོ་དཔལ་ལྡན་ཕྱོགས་གླང་ཆོས་གྲགས་ལ་སོགས་པའི་དགོངས་པ་རེད། འོ་འདི་ག་རེ་གསུངས་རེད། ཁྱབ་སྟེ། རང་འགྲེལ་ལས། རང་འགྲེལ་ཟེར་དུས་ཙམ་པ་ད་ལྟ། རང་འགྲེལ་སྟོང་ཕྲག་ཕྱེད་དང་བཞི་པ་ཟེར་ནི་རེད། རང་འགྲེལ་སྟོང་ཕྲག་ཕྱེད་དང་བཞི་པ་ཟེར་ཆོག་རྣམ་འགྲེལ་གྱི་རང་འགྲེལ། འོ་འདི་གི་ནང་ལོགས་ལ་དཔལ་ལྡན་ཆོས་ཀྱི་གྲགས་པ་གི་རང་འགྲེལ་སྟོང་ཕྲག་ཕྱེད་དང་བཞི་པ་གི་ནང་ལོགས་ལ་གསུངས་འདུག་ད་འདི་ནང་ལ་རང་འགྲེལ་ལས་ཟེར་ཚིག་པོ་ཅིག་འདུག་ཨ། ད་འདི་ག་འདྲས་ཧ་གོ་རེད་ཟེར་ན། ཀུན་མཁྱེན་ཁོ་རང་གིས་མཛད་བཞག་པའི་གི་ཚད་མ་སྡེ་བདུན་རབ་གསལ་གྱི་ནང་ལོགས་ལ་རང་འགྲེལ་སྟོང་ཕྲག་ཕྱེད་དང་བཞི་པ་ལས་ཟེར་ནས་འདི་འདྲ་གསུངས་འདུག་ཨ། བྱས་ཙང་ད། གཅིག་ནང་ལ་མ་གསལ་ན་གཅིག་ནང་གསལ་རུང་དུས་ཙམ་པ་དེ་རང་འགྲེལ་ལས་ཟེར་ཡ་དེ་ཡང་བཀའ་པོད་ལྔ་དེ་རིགས་གཏེར་རང་འགྲེལ་དང་། ཡང་རྣམ་ངེས་རང་འགྲེལ་དང་། ད་རང་འགྲེལ་མང་པོ་ཡོད་རེད། ད་འཁྲུལ་ཡ་ཉེན་ཁ་ཡོད་དུས་ཙམ་པ་ད་ལྟ་རང་འགྲེལ་སྟོང་ཕྲག་ཕྱེད་དང་བཞི་པ། འོ་འདི་ནང་ལ་ག་རེ་གསུངས་འདུག་ཟེར་ན། དེས་ན་ལྷན་ཅིག་སྐད་ཅིག་ལྷན་ཅིག་སྐྱེ་བ་དང་འཇིག་པ་དག་དང་ཐམས་ཅད་ལ་ཐམས་ཅད་ཉེ་བར་སྦྱོར་རོ་འགྱུར་རོ་ཟེར་ཕར་སོ། ད་དགག་པ་རྒྱབ་རྒྱུ་རེད་དོ། ཡིན་ཡང་དེ་གལ་སྲིད་ཤིང་དང་གསལ་བ་གཉིས་པོ་རྫས་གཅིག་ཡིན་པ་འདོད་སོང་ན། དེ་འདྲ་ཡིན་པ་དེས་ན་ཤིང་གཅིག་སྐད་ཅིག་ཡིན་པ། ག་རེ་ཟ། ཤིང་གཅིག་དང་གསལ་བ་གཉིས་པོ་རྫས་གཅིག་ཡིན་པ་ཁྱོད་རང་གིས་འདོད་པ་རྒྱུ་མཚན་དེས་ན། ལྷན་ཅིག་སྐྱེ་བ་དང་འཇིག་པ་ཐལ་འགྲོ་གི་རེད། ལྷན་ཅིག་སྐྱེ་བ་ཟེར་ན་མཉམ་དུ་སྐྱེ་བ་དང་། འཇིག་པ་ཟེར་ན་ལྷན་ཅིག་འཇིག་པ་དག་དང་། ཐམས་ཅད་ལ་ཐམས་ཅད་ཉེ་བར་སྦྱོར་རོ་ཟེར་ལ་དེ་སྐབས་སུ་ད། ཤ་པ་ལྟ་བུ་ཅིག་འཇིག་པའི་ཚེ་ན་ཤུག་པ་ལ་སོགས་པ་ཐམས་ཅད་འཇིག་པ་ཐལ་བ་དང་། ཤ་པ་ལ་སོགས་པ་ཤ་པ་ལྟ་བུ་ཅིག་སྐྱེ་བའི་ཚེ་ན་ཤུག་པ་དང་ཙན་དན་ལ་སོགས་པ་ཐམས་ཅད་འཇིག་པ་ཐལ་བའི་གི་སྐྱོན། སྐྱེ་བའི་ནང་སྐྱེ་བ་ཐལ་བའི་གི་སྐྱོན་ཡོད་རེད། ཐམས་ཅད་ལ་ཐམས་ཅད་ཉེ་བར་སྦྱོར་བར་འགྱུར་རོ་ཟེར་ན། ཐམས་ཅད་ལ་ཐམས་ཅད་ཉེ་བར་སྦྱོར་ལ་འདི་ར་གོ་ར། ཤིང་གཅིག་དང་། དེའི་རྗེས་འབྲང་གཉིས་པོ་རྫས་གཅིག་ཡིན་པ་ཡིན་ན། ཤ་པ་ལྟ་བུ་དེ་སྐད་ཅིག་བྱེད་པའི་ཚེ། ཤུག་པ་དང་ཙན་དན་ལ་སོགས་པ་ཐམས་ཅད་སྐྱེ་བ་ཐལ་བ་དང་། ཨ་ནི་ཤིང་གཅིག་དང་དེའི་རྗེས་འབྲང་གཉིས་པོ་རྫས་གཅིག་ཡིན་ན་ཤ་པ་ལྟ་བུ་དེ་འཇིག་པའི་ཚེ། ཨ་ནི། ཤུག་པ་དང་ཙན་དན་ལ་སོགས་པ་ཐམས་ཅད་འཇིག་པ་ཐལ་བ་དང་སྐྱེ་བ་ཐལ་བའི་གི་སྐྱོན་ཡོད་རེད་ཟེར་གོ་རེད། ཐམས་ཅད་ལ་ཐམས་ཅད་ཉེ་བར་སྦྱོར་རོ་ཟེར་ཏེ་ད་ཁོ་རང་ཚོ་ལ་ཕར་སྐྱོན་བཏང་སྦྱོར་རེད་དོ། འོ་དེ་རང་འགྲེལ་སྟོང་ཕྲག་ཕྱེད་དང་ལྡན་པ་ཉེ་བར་སྦྱོར་རོ་ཞེས་གསུངས་སོ། འོ་སྦྱར་རོ་ཟེར། ད་འདི་ཡང་འདི་ནས་མ་འཕྲོ་མཐུད་ནས་རང་འགྲེལ་སྟོང་ཕྲག་ཕྱེད་དང་བཞི་པའི་གི་ལུང་རེད་དོ། སྦྱོར་རོ། དེ་ལྟར་མ་ཡིན་ན། གལ་སྲིད་ཁོ་གཉིས་པོ་རྫས་གཅིག་རེད། ཡིན་ན་ཡང་སྐད་ཅིག་བྱེད་པའི་ཚེ། ཨ་ནི་མཉམ་དུ་འཇིག་པ་དང་མཉམ་དུ་སྐྱེ་བ་ལ་སོགས་པ་དེ་འདྲ་མ་རེད་ཟེར་ལབ་པ་ཡིན་ན་ནི། གཅིག་ཅེས་བྱ་བ་ཉིད་དུ་མི་འགྱུར་ཟེར་ན། འོ་དེ་འདྲ་ཡིན་པ་ཡིན་ན་ནི་རྫས་གཅིག་ཆགས་ཀྱི་མ་རེད་ཟེར། རེད་བ། གལ་སྲིད་ང་ཚོ་གི་སྐྱོན་བཏང་རོགས་ད། ཤིང་གཅིག་དང་བྱེ་བྲག་གཉིས་པོ་རྫས་གཅིག་ཡིན་ན། ཨ་ནི་སྐྱེ་ན་སྐྱེ་མཉམ། འཇིག་ན་འཇིག་མཉམ་རེད་འདུག་ཨ་ཟེར། འོ་ཁོ་གི་ལ་རེད། དགོངས་པ་མ་རེད་ཟེར། དེ་ལྟར་མ་ཡིན་ན་ཟེར། ཁོ་གཉིས་པོ་རྫས་གཅིག་ཡིན་པ་ཡིན་ན་ཡང་སྐྱེ་ན་སྐྱེ་མཉམ། འཇིག་ན་འཇིག་མཉམ་དེ་འདྲ་དགོས་མ་རེད་ཟེར་ལབ་པ་ཡིན་ན་ནི་གཅིག་ཅེས་བྱ་བ་ཉིད་དུ་མི་འགྱུར་ཟེར་ན། འོ་དེ་འདྲ་ཡིན་པ་ཡིན་ན་རྫས་གཅིག་ཟེར་ཡ་དེ་ཡང་འགྱུར་གྱི་མ་རེད་ཟེར། ཁྱོད་རང་གིས་རྫས་གཅིག་ཡིན་པ་ཡིན་ན་ནི་སྐྱེ་ན་སྐྱེ་མཉམ་འཇིག་ན་འཇིག་མཉམ་དགོས་རེད་ཟེར། འོ་ཁྱོད་རང་གིས་མ་རེད་ལབ་ཀྱི་འདུག་ཡིན་པ་ཡིན་ན་ཤིང་ སྤྱི་དང་བྱེ་བྲག་གཉིས་པོ་རྫས་གཅིག་རེད་མི་འདུག་མི་འགྱུར་བའམ། ཡང་ན། མིང་ཐ་དད་པར་ཟད་དེ། ཡང་ན་ནི། སྤྱི་དང་བྱེ་བྲག་ཟེར་གྱི་མིང་ཐ་དད་པ་མིང་མ་འདྲ་ཙམ་གྱིས་རེད་ཤག་ཟད་དེ་དེ་ཙམ་མ་གཏོགས་རེད་མི་འདུག་ཟེར། དོན་ཁས་བླངས་ནས་འདི་སྐད་དུ་བརྗོད་པའི་ཕྱིར། དོན་ཨ་ནི་གཅིག་ཡིན་པ་སྐྱེ་ན་སྐྱེ་མཉམ་འཇིག་ན་འཇིག་མཉམ་ཡིན་པ་ཁས་བླངས་ནས་འདི་འདྲ་རང་བརྗོད་ཀྱི་འདུག་ཟེར་ཁྱོད་རང་གིས། ཞེས་གསུངས་པའི་ཕྱིར་རོ། འོ་དེ་རང་འགྲེལ་སྟོང་ཕྲག་ཕྱེད་དང་བཞི་པ་ནང་ལོགས་ལ་དེ་འདྲ་གསུངས་འདུག་ཟེར་ད། ད་ལུང་འདྲེན་འདི་ཚོ་གོ་ཐུབ་ན་ཡག་པོ་རེད། མ་གོ་ན་ཞེ་དྲག་ཞེ་དྲག་སྐྱོན་ཡོད་མ་རེད། ད་ལྟ་སྐབས་སུ་བབ་པ་ལས་དང་པོ་པའི་ཡོན་ཏན་ག་ལ་གཙོ་བོ་དེ་ཁོ་རང་གི་གོ་དགོས་ཀྱི་རིགས་ཅིག་ཡོད་ར། དེ་ཚོ་ཏག་ཏག་ཏིག་ཏིག་གོ། ཨ་ནི་ད་ལས་དང་པོ་ཚད་མ་དང་པོ་སྦྱང་དུས་སྐབས་ལ་ད་འདི་གི་ཚིག་འགྲེལ་ཟེར་ནའི་འདྲ་དོན་འགྲེལ་བརྒྱ་ཆ་ནས་ད་30་དང་40་བར་ལ་མ་གཏོགས་ཧ་གོ་ཡས་ཁོ་རང་ཡོད་མ་རེད་བ། ད་བརྒྱ་ཆ་ནས་བརྒྱ་ཆ་བཤད་ཐུབ་ཡས་ཁོ་རང་ཡོད་མ་རེད་བ། ཞེས་གསུངས་པའི་ཕྱིར་རོ། བྱས་ན། ཤ་པ་སྐད་ཅིག་བྱེད་པའི་ཚེ། དེ་དང་ཡུལ་ཐ་དད་པའི་ཤིང་གསལ་རྣམས་དང་། དུས་ཐ་དད་པའི་ཤིང་གསལ་རྣམས་དང་། རྣམ་པ་ཐ་དད་པའི་ཤིང་གསལ་རྣམས་སྐད་ཅིག་བྱེད་པར་ཐལ། དེ་རྣམས་དང་རྫས་གཅིག་པའི་ཤིང་གཅིག་སྐད་ཅིག་བྱེད་པའི་ཕྱིར་ཁྱབ་སྟེ་ཐ་དད་པ་མེད་ན་ཅིག་ཅར་སྐད་ཅིག་འཇིག་ཞེས་གསུངས་པའི་ཕྱིར་རོ། ཡང་ཤིང་གསལ་གཉིས་པོ་རྫས་གཅིག་པ་ཡིན་ན་ཟེར་ལ་ད། འོ་ན་ཤ་པ་སྐད་ཅིག་བྱེད་པའི་ཚེ་ད་གིན་གཅིག་པ་ར་བ་རེད་ད། ད་སྐྱོན་ཐེབས་པ་ཅིག་བཏང་རེད། ཤ་པ་སྐད་ཅིག་བྱེད་པའི་ཚེ། དེ་དང་ཡུལ་ཐ་དད་པ་ཤིང་གསལ་ཙན་དན་དང་ཤུག་པ་རྣམས། དུས་ཐ་དད་པ། དེ་གི་ཤེས་ད་ཁ་སང་ཡོད་པའི་གི་ཨ་ནི་ཤིང་གི་བྱེ་བྲག་ཤུག་པ་དང་ཙན་དན། མ་འོངས་པ་ན་ཡོད་པའི་གི་ཤིང་གི་བྱེ་བྲག་ཙན་དན་དང་ཤུག་པ་རྣམས་དང་། རྣམ་པ་ཐ་དད་པ་ཤིང་གསལ་རྣམས། རྣམ་པ་ཐ་དད་པ་ད་ཤ་པ་ལས་རྣམ་པ་ཐ་དད་པ་ཙན་དན་དང་ཤུག་པ་ལ་སོགས་པ་རོ། འོ་རྣམ་པ་ཐ་དད་པ་རྣམས་སྐད་ཅིག་བྱེད་པར་ཐལ་བའི་སྐྱོན་འདུག་ག་རེ་བྱས་ན་དེ་རྣམས་དང་རྫས་གཅིག་པའི་གི་ཤིང་གཅིག་སྐད་ཅིག་བྱེད་པའི་ཕྱིར་རོ་ཡ། སྤྱི་དེ་ཁོ་རང་ཁེགས་ན་བྱེ་བྲག་ཁེགས་འོ་རོ་ད། སྤྱི་ཁེགས་ན་བྱེ་བྲག་ཁེགས་འོ་རོ། བྱེ་བྲག་ཡིན་དུས་ཙམ་མ་ལ་སྤྱི་སྐྱེས་ན། ཨ་ནི་བྱེ་བྲག་སྐྱེ་འོ་རོ་ཁོ་རང་དང་རྫས་གཅིག་པའི་གི། ཨ་ནི། བྱེ་བྲག་ཁོ་རང་དང་རྫས་གཅིག་པའི་གི་ཤིང་གཅིག་ཟེར་དེ་སྐྱེས་ན། ཨ་ནི། དེ་དང་རྫས་གཅིག་པའི་གི་བྱེ་བྲག་ཡང་སྐྱེ་འོ་རོ་བ་ཟེར་ར། ད་མདོར་ན་རྡོག་རྡོག་འདི་ལ་ཁོ་རང་རྫས་གཅིག་ཡིན་པ་ལ་བརྟེན་ནས་སྐྱོན་འདི་ལས་སྐྱེ་འོ་རོ་ད། དེ་འདྲ་ཡིན་ཙམ་ལ། ཤ་པ་སྐད་ཅིག་བྱེད་པའི་ཚེ། ཤ་པ་དེ་དང་ཡུལ་ཐ་དད་པའི་གི་ཤིང་གསལ་ཙན་དན་དང་ཤུག་པ་ལ་སོགས་པ་རྣམས། དུས་ཐ་དད་པ་མ་འོངས་པ་ན་ཡོད་པའི་གི་ཤ་པ་ལས་ཐ་དད་པའི་གི་ཙན་དན་དང་ཤུག་པ་རྣམས་དང་། རྣམ་པ་ཐ་དད་པ་ཤ་པ་ལས་རྣམ་པ་ཐ་དད་པ་བཟོ་ལྟ་ཁ་ཁ་ཡོད་པ་ཟེར་གོ་རོ། ད་རྣམ་པ་ཐ་དད་པ་ཨ་ནི་ཤིང་གསལ་ཙན་དན་དང་ཤུག་པ་རྣམས་སྐད་ཅིག་བྱེད་པར་ཐལ། ཤ་པ་སྐད་ཅིག་བྱེད་པའི་ཚེ་ན་དེ་སྐད་ཅིག་བྱེད་པར་ཐལ། དེ་རྣམས་དང་ལ་དེའི་སྐབས་སུ། ནི་ཤུག་པ་དང་ཙན་དན་ལ་སོགས་པ་དེ་རྣམས་དང་རྫས་གཅིག་པའི་གི་ཤིང་གཅིག་སྐད་ཅིག་བྱེད་ཀྱི་འདུག་ཨ། གལ་སྲིད་ཤ་པ་སྐད་ཅིག་བྱེད་པའི་ཚེ་ན་ཤིང་གཅིག་དེ་ཡང་སྐྱེ་བ་དང་འཇིག་པ་བྱེད་ཟེར་ལབ་ན། དེ་ནི་ཤ་པ་སྐད་ཅིག་བྱེད་པའི་ཚེ་ཆོས་ཅན། ཤུག་པ་སྐད་ཅིག་བྱེད་པར་ཐལ་ཟེར་ལབ་རེད་ད། ཨ་ནི་ཤ་པ་སྐད་ཅིག་བྱེད་པའི་ཚེ་ཤིང་གཅིག་སྐད་ཅིག་བྱེད་ཟེར་ལབ་ན། ཤ་པ་སྐད་ཅིག་བྱེད་པའི་ཚེ་ཆོས་ཅན། ཤུག་པ་སྐད་ཅིག་བྱེད་པར་ཐལ། ཤུག་པ་དང་རྫས་གཅིག་པའི་གི་ཤིང་གཅིག་སྐད་ཅིག་བྱེད་པའི་ཕྱིར་ཟེར་བ། འོ་འདི་ལ་རེད་ད། ཁྱབ་སྟེ་ཐ་དད་པ་མེད་ན་ཅིག་ཅར་སྐད་ཅིག་འགྱུར་ཞེས་གསུངས་པའི་ཕྱིར། གལ་སྲིད་དེ་རྒྱུ་ཐ་དད་པ་དང་རྫས་ཐ་དད་པ་མེད་པ་ཡིན་ན་ནི་ཅིག་ཅར་དུ་དུས་མཉམ་དུ་སྐྱེ་བ་དང་འཇིག་པ་འགྱུར་ཟེར་ནས་གསུངས་འདུག་ཨ་ཞེས་གསུངས་པའི་ཕྱིར། འོ་ད་དེའི་ཕྱོགས་གཅིག་ཏུ་དགག་པ་ཟེར་དེ་རེད། ད་ཕྱོགས་གཅིག་ཏུ་དགག་པ། ད་ལྟ་ཕྱོགས་གཅིག་ཏུ་མཉམ་དུ་དགག་ཡོད་རེད་བ། ད་དེ་གངས་ཅན་པ་དང་གྲངས་ཅན་པ་གཉིས་པོ་དེ། འོ། ད་གསུམ་པ་དེ་རེད། ད་ཧ་ཅང་ཐལ་བ་ཟེར་དེ་རེད། ད་གསུམ་པ་ཧ་ཅང་ཐལ་བ་ལ་ཟེར་དེ་རེད་ད། ད་ཧ་ཅང་ཐལ་བ་འདི་ལ་ཡང་ས་བཅད་གསུམ་འདུག་བ། ཧ་ཅང་ཐལ་བ་ལ་ཟེར། འདི་ལ་ངོ་མ་ཅན་ཤད་ཅིག་དགོས་ཀྱི་ཡོད་རེད། ད་ཤད་དེ་རྒྱབ་མི་འདུག་ཙམ་པ་ལ་ཡང་མེད་འཇོག་འདྲ་བོ་ཚོར་གྱི་འདུག་ཧ་ཅང་ཐལ་བ་ལ་ཟེར་དེ་པར་ལ་ཤད་ཅིག་དགོས་ཀྱི་ཡོད་རེད། ཧ་ཅང་ཐལ་བ་དེ་ལ་ཡན་ལག་ཅན་མི་ཁེགས་པར་ཐལ་བ་གི་གཅིག་དབང་ཤེས་རྟོག་བཅས་སུ་ཐལ་བ་གི་གཉིས། འགལ་བ་རྫས་གཅིག་ཏུ་ཐལ་བ་གསུམ་ཟེར། འདི་ལ་གསུམ་ཟེར་ཏག་ཏག་འདུག་བ། གསུམ་ཟེར་ནས་དེ་ཡང་སྒང་ལ་ཤད་ཅིག་ཆད་པ་རེད། འོ་ད་འདི་གསུམ་ཡོད་པ་ལས་དང་པོ་ཟེར་ད་ཡན་ལག་ཅན་མི་ཁེགས་པར་ཐལ་བ་ཟེར་ཏེ། ད་ཡན་ལག་ཅན་མི་ཁེགས་པར་ཐལ་བ་ཟེར་ཏེ་ད། འདི་ལ་ཡང་ཏོག་ད་དང་པོ་ནས་མ་ཞུས་པ་ན་ཧ་གོ་མ་རེད། དང་པོ་ཡན་ལག་ཅན་དང་ཡན་ལག་ཟེར་གྱི་ཡོད་རེད། ད་ང་རང་ཚོ་གི་རྐང་པ་ལག་པ་མགོ་འདི་ཚོ་ཡན་ལག་རེད་བ། ཡན་ལག་ཟེར་ནས། དེ་ནས་ང་རང་ཚོ་ལུས་ཟེར་ཏེ་ཡན་ལག་ཅན་ཟེར་གྱི་བསྡད་ཀྱི་ཡོད་རེད་བ། ད་ཕྱི་རོལ་མུ་སྟེགས་པ་དེ་ཚོ་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཡན་ལག་དང་རྫས་གཅིག་པའི་ཡན་ལག་ཅན་ལུས་ཟེར་གྱི་གྲུབ་ནས་ཡོད་རེད་ཟེར་ནས་མུ་སྟེགས་པ་དེ་ཚོ་གིས་འདོད་ཀྱི་ཡོད་རེད་ད། འདོད་པ་འདི་རེད། འདི་ད་ཕར་གངས་ཅན་པ་ལ་ཡང་སྐྱོན་བཏང་དགོས་ཀྱི་ཡོད་རེད། ཕྱི་རོལ་མུ་སྟེགས་པ་ཁ་ཤས་ཀྱིས་ཡན་ལག་རྐང་པ་ལ་སོགས་པ་དང་རྫས་གཅིག་པའི་ཡན་ལག་ཅན་ལུས་ཟེར་ཅིག་གྲུབ་ཡོད་རེད་ད་ཟེར་ནས་འདོད་ཀྱི་ཡོད་རེད། དང་པོ་འདི་གཅིག་མཁྱེན། ད་དེ་འདྲའི་ལྟ་བུ་དེ་མི་ཁེགས་པར་ཐལ་ལ་འདི་སྐབས་སུ། གལ་སྲིད་ ཤིང་དང་ག་རེ་ཟ་སྤྱི་དང་གསལ་བ་གཉིས་པོ་རྫས་གཅིག་ཏུ་འདོད་སོང་ན། དེ་ནི་མུ་སྟེགས་པ་དེ་ཚོ་གི་ཡན་ལག་དང་ཡན་ལག་ཅན། རྫས་གཅིག་པའི་གི་ཡན་ལག་ཅན་ཟེར་གྱི་ཡོད་རེད་ད་ཟེར་གྱི་འདོད་པ་འདི་ལ་དགག་པ་རྒྱབ་ཐུབ་ས་མ་རེད་ཟེར་ལ་རེད། ཁྱོད་རང་ལྟར་དུ་བྱས་ན། དེ་ཕྱི་རོལ་མུ་སྟེགས་པ་གི་ཡན་ལག་དང་རྫས་གཅིག་པའི་ཡན་ལག་ཅན་ཡོད་རེད་ཟེར་དེ་ཁྱོད་ཀྱིས་དགག་པ་རྒྱབ་ཐུབ་ས་མ་རེད་ཟེར། མི་ཁེགས་པར་ཐལ་ཟེར། བཀག་ཐུབ་ས་མ་རེད་ཟེར་ལ་ད། ག་རེ་ཟེར་ན་ཁྱོད་རང་གིས་ཡང་སྤྱི་དང་གསལ་བ་གཉིས་པོ་རྫས་གཅིག་རེད་ལབ་ཀྱི་འདུག་ཨ་ཟེར། འདྲ་བོ་འདྲ་བོ་ཆགས་འདུག་ཨ་ཟེར། འོ་སྤྱི་གསལ་གཉིས་པོ་ཁྱོད་རང་གིས་རྫས་གཅིག་ཏུ་འདོད་སོང་པ་ཡིན་ན་མུ་སྟེགས་པ་གི་ཡན་ལག་དང་ཡན་ལག་ཅན། ཨ་ནི་རྫས་གཅིག་པའི་གི་ལུས་ཟེར་གྱི་གྲུབ་ཡོད་རེད་ད་ཟེར་འདི་ལ་ཁྱོད་དགག་པ་ག་འདྲ་རྒྱག་གི་ཡིན་པ་ཟེར། འོ་འདི་དགག་ཐུབ་ས་མ་རེད་ཟེར་ལབ་ཀྱི་ཡོད་རེད། ཡན་ལག་ཅན་མི་ཁེགས་པར་ཐལ་བ་ཟེར་དེ། འོ་འདི་རེད། འདི་ཕྱི་རོལ་པ་གི་འདི་འདོད་པ་ཅིག་ཏོག་ཙམ་ཧ་གོ་གི་ཡོད་གོ་གི་ཡོད་རེད། ད་དེ་ཡང་དང་པོ་ནི། ཤིང་གསལ་ཐམས་ཅད་ལ་ཁྱབ་པའི་ཤིང་གཅིག་རྫས་གཅིག་པ་ཡོད་ན་ཟེར། ད་དེ་ཏག་ཏག་ཤིང་གསལ་ཐམས་ཅད་ལ་ཟེར། ཤིང་གི་བྱེ་བྲག་ཤ་པ་ཤུག་པ་ཙན་དན་ལ་སོགས་པ་ཐམས་ཅད་ལ་ཁྱབ་པའི་གི་ཤིང་གཅིག་རྫས་སུ་གྲུབ་པ་ཅིག་ཡོད་ཟེར་ལབ་ན་ཟེར་གོ་རོ། ཤིང་གཅིག་ཡོད་ན་ཟེར་དེ་སྐབས་སུ་ཤིང་གཅིག་རྫས་གཅིག་པ་ལ་ཤིང་གཅིག་ཤ་པ་དང་ཤུག་པ་དང་ཙན་དན་ལ་སོགས་པ་དང་རྫས་གཅིག་ཏུ་གྱུར་པའི་གི་ཤིང་གཅིག་ཟེར་གྱི་ཡོད་ཟེར་ལབ་པ་ཡིན་ན། མགོ་ལ་སོགས་པའི་ད་འདི་མུ་སྟེགས་པ་གི་འདོད་པ་འདི་ལ་འོ། མགོ་ལ་སོགས་པའི་ཡན་ལག་ཐམས་ཅད་ལ་ཁྱབ་པའི་ཡན་ལག་ཅན་རྫས་གཅིག་པ་ཅིག་ཡོད་པར་ཁས་བླངས་ན་ཅིས་འགོག་སོང་། དེ་འདྲ་ཅིག་ཡོད་པ་ཁས་བླངས་སོང་ན་ཁྱོད་རིགས་པ་ག་འདྲས་བཏང་ནས་འགོག་གི་ཡིན་པ། ཁྱོད་འགོག་ཐུབ་ས་མ་རེད་བ་ཟེར་ལ་རེད། ག་རེ་ཟེར་ན་ཁྱོད་རང་གིས་ཡང་སྤྱི་གསལ་ཐམས་ག་རེ་ཟ། ཤིང་གསལ་ཐམས་ཅད་ལ་ཁྱབ་པའི་གི་ཤིང་གཅིག་རྫས་གཅིག་པ་ཅིག་ཡོད་རེད་ཟེར་ནས་ལབ་ཀྱི་འདུག་ཨ། དེ་འདྲ་ཡིན་པ་ཡིན་ན་མུ་སྟེགས་པ་གི་ཡན་ལག་ཐམས་ཅད་ལ་ཁྱབ་པའི་གི་ཡན་ལག་ཅན་རྫས་གཅིག་པ་ཅིག་ཡོད་ཟེར་ལབ་ན། ཁྱོད་འདི་ག་འདྲས་འགོག་གི་ཡིན་པ་ཟེར་ལ་རེད་ད། འོ་འདིར་སོང་། ཡན་ལག་ཐམས་ཅད་ལ་ཁྱབ་པའི་ཡན་ལག་ཅན་ལུས་རྫས་གཅིག་པ་ཅིག་ཡོད་པར་ཁས་བླངས་སོང་ན་ཅིས་འགོག་ཟེར། རིགས་པ་ག་འདྲས་ཀྱིས་བཏང་ནས་ཁྱོད་འགོག་གི་ཡིན། འདི་ག་འདྲས་མ་མེད་པ་བཟོ་གི་ཡིན། འོ་ད་གལ་སྲིད་འདི་ལ་ཁོ་གི་ལན་འདི་འདྲ་ད་འདི་འདྲས་ཅིག་ལབ་ཡོད་དུས་ཙམ་པ་ད་ཁོ་གི་ཚུར་ལན་སྤྲད་པ་རོ། གངས་ཅན་པ་གི་ལན་ཚུར་སྤྲད་དེ་གལ་ཏེ་དེ་མི་འཐད། གལ་སྲིད་དེ་འདྲས་ཅིག་ལབ་ན་ཟེར། ད་དེ་ཁོང་ཚོས་ཚུར་མ་ལབ་རང་ལབ་རོ། ད་དྲི་བ་བཏང་དུས་ཙམ་པ་ལན་ཅིག་ལབ་དགོས་རོ། གལ་ཏེ་དེ་མི་འཐད་དེ། འོ་གལ་སྲིད་ད་དེ་འདྲས་ཅིག་དྲི་བ་བཏང་དུས་སྐབས་སུ་ལན་དེ་འདྲས་ཅིག་ལབ་ན་ཟེར། གལ་ཏེ་དེ་མི་འཐད་ཟེར། འོ་ཡན་ལག་ཅན་ཡན་ལག་དང་། ཡན་ལག་ཅན་རྫས་གཅིག་པའི་གི་ཡན་ལག་ཅན་གཅིག་ཡོད་པ་དེ་འགྲིག་གི་མ་རེད། ག་རེ་ཟེར་ན། དེ་འདྲ་ཡོད་པ་ཡིན་ན་ཚད་མ་རྣམ་འགྲེལ་གྱི་ནང་དུ་ལ་གསུངས་པའི་གི་རིགས་པ་དང་འགལ་འགྲོ་གི་འདུག་དེའི་རྗེས་ནས་དེ་རྩ་བ་ནས་འགྲིག་ས་ཡོད་མ་རེད་ཟེར་ལན་ཚུར་བརྒྱབ་ཡོང་གི་རེད་ད། དེ་ལ་ཟེར་ད་གོ་ད་ཡན་ལག་ཐམས་ཅད་ལ་ཁྱབ་པའི་ཡན་ལག་ཅན་རྫས་གཅིག་པ་ཡོད་པར་འདོད་པ་དེ་ལ། དེ་འདྲའི་གི་འདོད་པ་དེ་ལ། ལག་སོགས་གཡོ་ན་ཐམས་ཅད་བདག་ཟེར་ནས་ཞེས་སོགས་ཀྱི་རིགས་པས་གནོད་པའི་ཕྱིར་ཟེར། ད་དེ་ཚད་མ་རྣམ་འགྲེལ་གྱི་རིགས་པ་གིས་གནོད་ཀྱི་འདུག་དེའི་རྗེས་ནས་ཡན་ལག་ལ་ཐམས་ཅད་ལ་ཁྱབ་པའི་ཡན་ལག་ཅན་རྫས་གཅིག་པ་ཡོད་ཟེར་ནས་རྩ་བ་ནས་འགྲིག་ཐབས་ཡོད་མ་རེད་ཟེར། དེ་འདྲ་ཅིག་ལན་སྤྲད་པ་ཡིན་ན་ཟེར། ཞེས་སོགས་ཀྱི་རིགས་པས་གནོད་པའི་ཕྱིར་ཏེ། ཡང་འཕྲོ་མཐུད་ནས་རེད་ད། འཕྲོ་མཐུད་ནས་ལན་རེད་ད། གཡོ་མི་གཡོ་དང་གཅིག་འགྲིབ་མ་འགྲིབ་ཀྱི་གཉིས། འགྱུར་མ་འགྱུར་གྱི་གསུམ། དེ་ལྟ་བུའི་ལ་སོགས་པའི་ཆོས་འགལ་བ་རྣམས་རྫས་གཅིག་ལ་མི་རུང་བའི་ཕྱིར་ཞེ་ན་ཟེར། འོ་དེ་བར་དུ་ཁོ་གི་ལན་རེད་ད། ད་ང་རང་ཚོས་དྲི་བ་བཏང་རོགས། ཁྱོད་རང་གིས་སྤྱི་དང་གསལ་བ་གཉིས་པོ་རྫས་གཅིག་ཡིན་པ་ཅིག་ཡོད། ཡང་ན་བྱེ་བྲག་ཐམས་ཅད་ལ་ཁྱབ་པའི་གི་སྤྱི་རྫས་སུ་གྲུབ་པ་རྫས་གཅིག་པ་ཅིག་ཡོད་ཟེར་ལབ་ན། ཕྱི་རོལ་མུ་སྟེགས་པ་གི་ཡན་ལག་ཐམས་ཅད་ལ་ཁྱབ་པའི་གི་ཡན་ལག་ཅན་རྫས་གཅིག་པ་ཅིག་ཡོད་ཟེར་ན། ཁྱོད་ཀྱིས་ག་འདྲས་དགག་གི་ཡིན་པ། མུ་སྟེགས་པའི་འདོད་པ་དེ་གངས་ཅན་པ་ཁྱོད་རང་གིས་ག་འདྲས་དགག་གི་ཡིན་པ་ལབ་དུས་སྐབས་སུ་ད་ཁོ་གིས་ལན་ལབ་པ་རོ། གལ་ཏེ་དེ་མི་འཐད་དེ། དེ་ལ་ལག་སོགས་གཡོ་ན་ཐམས་ཅད་བདག་ཞེས་སོགས་ཀྱི་རིགས་པས་གནོད་པའི་ཕྱིར་དང་། གཡོ་མི་གཡོ་དང་འགྲིབ་མ་འགྲིབ་འགྱུར་མ་འགྱུར་ལ་སོགས་པའི་ཆོས་འགལ་བ་རྣམས་རྫས་གཅིག་ཏུ་མི་རུང་བའི་ཕྱིར་ཞེ་ན། དེའི་བར་དུ་གངས་ཅན་པ་གིས་ལན་དེ་འདྲས་ཅིག་ལབ་པ་ཡིན་ན་ཟེར་ད། ད་འདི་གངས་ཅན་པའི་ལན་འདི་རེད་བ། ད་དེ་ལ་ལག་སོགས་གཡོ་ན་ཐམས་ཅད་བདག་ཟེར་སྐབས་སུ། གལ་སྲིད་ཡན་ལག་ཐམས་ཅད་ལ་ཁྱབ་པའི་ཡན་ལག་ཅན་ཟེར་གྱི་རྫས་གཅིག་པ་ཅིག་ཡོད་པ་ཡིན་ན། དེ་ནི་ལག་པ་གཡོ་འགུལ་སྐྱོད་གཏོང་པའི་སྐབས་ལ། དེ་ནི་རྐང་པ་དང་མགོ་ལ་སོགས་པ་གཡོ་བར་ཐལ་བའི་གི་སྐྱོན་འདུག་ཟེར། ག་རེ་ཟེར་ན། དེ་དང་རྫས་གཅིག་པའི་གི་ཡན་ལག་ཅན་ལུས་འདི་གཡོ་གི་འདུག་ཨ། ཁྱོད་རང་རྫས་གཅིག་རེད་ལབ་ཡིན་པ། དེ་རེད་ཟེར། རྐང་པ་ལག་པ་གཡོ་ན་རྐང་པ་གཡོ་བར་ཐལ་བ་ཡ། མགོ་གཡོ་ན་རྐང་པ་དང་གཟུགས་ཐམས་ཅད་གཡོ་བར་ཐལ་བའི་གི་སྐྱོན་ཡོད་རེད། འོ། ཞེས་སོགས་ཀྱི་རིགས་པས་ཀྱི་གནོད་ཡོང་གི་འདུག་ཟེར། དེའི་ཕྱིར་ནི་དེ་ཡན་ལག་ཐམས་ཅད་ལ་ཁྱབ་པའི་ཡན་ལག་ཅན་རྫས་གཅིག་པ་ཅིག་ཡོད་ཟེར་ཏེ་ཁས་བླངས་ཐུབ་ས་མ་རེད། ད་ག་ནང་བཞིན་གཡོ་བ་དང་མི་གཡོ་བ་ཟེར་བ། འགུལ་སྐྱོད་གཏོང་བ་དང་མི་གཏོང་བ། འགྲིབ་པ་དང་མ་འགྲིབ་པ། འགྱུར་བ་དང་མ་འགྱུར་བ་ལ་སོགས་པའི་ཆོས་ཐ་དད་པ་རེད། གཞི་མཐུན་མི་སྲིད་པའི་གི་ཆོས་རེད། གཡོ་བ་དང་མ་གཡོ་བ་གཉིས་པོ་དེ་གཞི་མཐུན་མི་སྲིད་པའི་གི་ཆོས་རེད། ད་ག་ནང་བཞིན་འགྲིབ་པ་དང་མ་འགྲིབ་པ་ཟེར་ཡ་དེ་ཡང་གཞི་མཐུན་མི་སྲིད་པའི་ཆོས་རེད། ད་ག་ནང་བཞིན་འགྱུར་དང་མ་འགྱུར་ཟེར་ཡ་དེ་ཡང་གཞི་མཐུན་མི་སྲིད་པའི་གི་ཆོས་རེད། དེ་ལྟ་བུའི་གི་ཆོས་འགལ་བ་རྣམས་ཟེར། ད་ལྟ་འགལ་བ་རྣམས་ཟེར་ན་ནི་གཞི་མཐུན་མི་སྲིད་པ་ཙམ་ལ་གོ་ཡ་རེད། འགལ་བ་རྣམས་རྫས་གཅིག་པ། རྫས་གཅིག་ལ་མི་རུང་བའི་ཕྱིར་དང་ཆོས་གཅིག་གི་སྟེང་དུ་རུང་གི་མ་རེད། གཞི་མཐུན་མི་སྲིད་པའི་གི་ཆོས་དེ་རྫས་གཅིག་གི་སྟེང་དུ་རུང་གི་མ་རེད། འོ་དེ་འདྲ་ཅིག་ལབ་པ་ཡིན་ན་ད་འདི་ལ་ཡ་ད་ཕར་ལན་ད་ང་རང་ཚོ་གི་དགག་པ་བྱ་གི་རེད། འོ་དེ་འདྲ་ཡིན་པའི་ཕྱིར་ན་འོ་ན་གཅིག་པ་གཅིག་རྐྱང་རེད་ཟེར་དགོས་རེད་ད། འོ་ཁྱོད་ཀྱིས་དེ་འདྲ་ལབ་ན་ད་ཤིང་གསལ་ཐམས་ཅད་ལ་ཁྱབ། ད་འདི་ནས་ཕར་ད་གངས་ཅན་པ་ལ་དགག་པ་བྱ་གི་རེད། ཤིང་གསལ་ཐམས་ཅད་ལ་ཁྱབ་པའི་ཤིང་གཅིག་རྫས་གཅིག་པ་མེད་པར་ཐལ་ཟེར། དེ་འདྲ་ཡིན་པ་ཡིན་ན་ད་ཤིང་གསལ་ཐམས་ཅད་ལ་ཁྱབ་པའི་གི་ཤིང་གཅིག་རྫས་གཅིག་པ་ཅིག་ཡོད་ཟེར་ཡ་དེ་མེད་པར་ཐལ་ཟེར། མེད་པ་ཆགས་འགྲོ་ས་རེད། གང་ཡིན་ཟེར་ན། གལ་སྲིད་དེ་ཡོད་པ་ཡིན་ན་ཟེར་རོ། དེ་ཡོད་ན། ཨ་ནི་ཤིང་གསལ་ཐམས་ཅད་ལ་ཁྱབ་པའི་ཤིང་གཅིག་རྫས་གཅིག་པ་དེ་ཡོད་ན། ཤ་པ་གཡོ་བ་ན་ཤུག་པ་དང་རྫས་གཅིག་པའི་གི་ཤིང་གཅིག་གཡོ་བ་དང་། ཤ་པ་བསྒྲིབས་ན་ཤུག་པ་དང་རྫས་གཅིག་པའི་ཤིང་གཅིག་བསྒྲིབས་པ་དང་། ཤ་པ་མཚོན་གྱིས་བསྒྱུར་བ་ན་ཤུག་པ་དང་རྫས་གཅིག་པའི་ཤིང་གཅིག་མཚོན་གྱིས་བསྒྱུར་བ་ཐལ་བའི་གི་སྐྱོན་ནི་ཡོད་པའི་ཕྱིར། རེད་བ་ཡ། ད་གོ་གི་འདུག་བ། འདི་གོང་གི་རིགས་པའི་གི་འགྲོ་སྟངས་འདི་གོ་སོང་ན་ད་མ་གོ་ཡ་ཟེར་གྱི་མི་འདུག་བ། ད་ཤ་པ་གཡོ་བ་ན་ཤུག་པ་དང་རྫས་གཅིག་པའི་གི་ཤིང་གཅིག་གཡོ་བ་འདོད་ལབ་ན་དེ་ནི་ག་རེ་ཆགས་འགྲོ་གི་རེད། ཤ་པ་གཡོ་བ་ན་ཤུག་པ་གཡོ་བའི་ཐལ་བའི་སྐྱོན། ཨ་ནི་ཤ་པ་བསྒྲིབས་ན་ཤུག་པ་དང་རྫས་གཅིག་པའི་ཤིང་གཅིག་བསྒྲིབས་པ་འདོད་ལབ་ན་ཤ་པ་བསྒྲིབས་ན་ཤུག་པ་བསྒྲིབས་པའི་གི་སྐྱོན། ཤ་པ་མཚོན་གྱིས་བསྒྱུར་བ་ན་ཤུག་པ་དང་རྫས་གཅིག་པའི་ཤིང་གཅིག་མཚོན་གྱིས་བསྒྱུར་བ་འདོད་ན། ཨ་ནི་ཤ་པ་མཚོན་གྱིས་བསྒྱུར་བའི་ཚེ་ན་ཤུག་པ་ཡང་མཚོན་གྱིས་བསྒྱུར་བའི་ཐལ་བའི་གི་སྐྱོན། འོ་དེ་འདྲ་ཡོང་གི་རེད། འོ་དེ་འདྲ་དེ་ཙམ་པ་ལ། ཁྱོད་རང་གིས་ཡན་ལག་ཐམས་ཅད་ལ་ཁྱབ་པའི་ཡན་ལག་ཅན་རྫས་གཅིག་པའི་གི་ཆོས་ཅིག་ཁས་ལེན་མ་ཐུབ་པ་ནང་བཞིན་དུ། གསལ་བ་ཐམས་ཅད་ལ་ཁྱབ་པའི་སྤྱི་རྫས་གཅིག་པ་ཅིག་ཡོད་ཟེར་ད་འགྲིག་གི་མི་འདུག་འདི་གཉིས་གཅིག་པ་གཅིག་རྐྱང་ཆགས་ཤག་འོ་དེ་འདྲ་ཙམ་པ་ལ་སྤྱི་གསལ་གཉིས་པོ་རྫས་གཅིག་ཏུ་ཡོད་པ་དེ་རྩ་བ་ནས་འགྲིག་ཐབས་མི་འདུག་ཟེར་གསུངས་པ་རེད། གསུངས་ཤིང་སྐྱོན་ཡོད་པའི་ཕྱིར། ཡ། སྐྱོན་ཡོད་པའི་ཕྱིར། ད་དེ་རིང་འདིར་བཞག